ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། འཁྲུལ་མེད་རྒྱལ་པོ་རྩལ་ལྡན་དོན་གྲུབ་དབང་། བྱམས་པའི་སྦྱིན་པ་ལ་མཁས་གྲགས་པ་དང་། ཀུན་ལ་དགོངས་པ་འཇལ་ཕྱིར་གྲགས་པ་ཅན། བློན་པོ་དར་པ་རྩལ་གྲགས་པ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། མཚན་ཙམ་ཐོས་པས་བཀྲ་ཤིས་དཔལ་འཕེལ་བ། བདེ་བར་གཤེགས་པ་རྗེ་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བ་ཇོ་ཀུན་ཏུ། ཨུཏྤལ་རྡོ་རྗེ་པད་དཀར་ལུས་སྦྱིན་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལྷ་རྣམས་བཀྲ་ཤིས་དཔལ་གྱིས་ཤོག། བྱང་ཆུབ་སེམས་དཔའ་བཀྲ་ཤིས་གསེར་གྱི་ཉ། འདོད་འབྱུང་ཕུན་སུམ་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ། རིན་ཆེན་རྟ་མཆོག་རྗེ་རྗེ་ཕྱག་མཚན་ཅན། ཕྱོགས་དུས་རྒྱལ་བ་མཆོད་སྦྱིན་རྗེ་རྗེ་མ། དགེ་ཚོགས་ངོ་བོ་དྲན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་རྗེ་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་འདོད་འབྱུང་སྲེད་མེད་བུ། མེ་ཏོག་ལྡན་དང་རྒྱལ་པོ་ཡུལ་འཁོར། འཕགས་སྐྱེས་པོ་དང་སློང་བ་མིག་མི་བཟང་། རྣམ་ཐོས་སྲས་དེ་ལྷ་རྫས་འཁོར་ལོ་དང་། དྲི་ཆུ་ལྷ་དང་པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་ཅན། ས་སྲུང་གནས་སྲུང་དགེ་ལེགས་བཀྲ་ཤིས་པའི། འཇིག་རྟེན་སྐྱོང་བ་རྗེ་ལ་ཕྱག་འཚལ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་འཕེལ་བསམ་དོན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་གདུལ་བའི་ཁ་ལོ་སྒྱུར་བ། མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་འཇིག་རྟེན་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་མཛད་པ་དག་གིས་རབ་ཏུ་སྦྱིན་པ་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱི་མེ་ཏོག་འབྱེད་པ་སྤྱོད་ཡུལ་རིམ་པར་སྟོན་པ་མཐོང་ན་མི་མཐུན་པ་མེད། དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་པ་མཐོང་ན་ལ་བརྫི་བ་མེད། སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་པ། སྐུ་གཅིག་ལྟ་བས་ཆོག་མི་ཤེས་པ་སྐུ་མཚུངས་པ་མེད་པ་འདོད་པ་དག་གིས་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་དག་དང་མ་འདྲེས། སྡུག་བསྔལ་དག་ལས་རྣམ་པར་གྲོལ་བ་ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ་ཁམས་རྣམས་དང་མི་ལྡན་པ་སྐྱེ་མཆེད་རྣམས་དམ་པ་འདུས་པ་རྣམས་ཤིན་ཏུ་ཡོངས་སུ་གཏོང་བ་དག་ལས་རྣམ་པར་གྲོལ་བ་སྲིད་པ་ལས་གྲོལ་བ་ཆོས་ལས་དགའ་བ་ཡེ་ཤེས་ཡོངས་སུ་རྫོགས་པ་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་ནི་མྱ་ངན་ལས་འདས་པ་ལ་མི་གནས་པ་ཡང་དག་པར་ངེས་ཤེས་དག་ལ་གནས་པ་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་དོན་བཟང་པོ་ཚིག་འབྲུ་བཟང་པོ་མ་འདྲེས་པ་ཡོངས་སུ་རྫོགས་པ་ཡོངས་སུ་དག་པ། ཆོས་ལེགས་པར་གསུངས་པ་ཡང་དག་པར་མཐོང་བ་ནད་མེད་པ་དུས་བྱས་པ་མེད་པ་ཉེ་བར་བསྡུས་པ་འདི་མཐོང་བ་ལ་དོན་ཡོད། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ་ངེས་པར་འབྱུང་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ་བསྟན་པ་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ་མཐུན་པར་ཞུགས་པ་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཕྱག་བྱ་བའི་འོས་སུ་གྱུར་པ་བསོད་ནམས་ཀྱི་དཔལ་གྱི་ཞིང་ཡོངས་སུ་སྦྱོང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ། གྱུར་པ་ཆེན་པོའོ། མགོན་པོ་ཐུགས་རྗེ་ཆེ་ལྡན་པ་ཐམས་ཅད་མཁྱེན་པ་སྟོན་པ་པོ་བསོད་ནམས་ཡོན་ཏན་རྒྱ་མཚོ་བཞིན་དེ་བཞིན་གཤེགས་ལ་ཕྱག་འཚལ། དག་པ་འདོད་ཆགས་བྲལ་བའི་རྒྱུ་དགེ་བས་ངན་སོང་ལས་སྒྲོལ་ཞིང་གཅིག་ཏུ་དོན་དམ་མཆོག་གྱུར་པ་ཞི་གྱུར་མཆོག་ལ་ཕྱག་འཚལ། གྲོལ་ནས་གྲོལ་བའི་ལམ་ཡང་སྟོན་བསླབ་པ་དག་ལ་རབ་ཏུ་གུས་ཞིང་གི་དམ་པ་ཡོན་ཏན་ལྡན་དགེ་འདུན་ལ་ཡང་ཕྱག་འཚལ། སངས་རྒྱས་ཚོགས་ལ་ཕྱག་འཚལ་ལོ། སྐྱོབ་པ་མཆོག་ལ་ཕྱག་འཚལ་ལོ། དགེ་འདུན་སྟོན་ལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བཞིན་རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་སྐྱེ་བར་ཤོག། ངན་འགྲོ་ལས་ནི་རྡོ་རྗེ་ཅན། མཐོ་རིས་ལ་ནི་རབ་བརྟེན་ལ། རྒ་ཤི་མེད་པར་འདྲེན་བྱེད་པ། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། གང་ལ་སེམས་ཀྱི་དམ་པ་རིན་ཆེན། མཆིས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་མོས་པ་ཆེ་ཆུང་དེས་དྲིལ་བ། སྐྱབས་སུ་མཆི། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི། བྱིན་གྱིས་བརླབས་དང་ཚོགས་ཀྱི། རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས། སྟེང་འདིར་ཁོར་ཡུག་གི་ས་གཞི་འདི་དག་བདེ་བ་ཅན་གྱི་ཞིང་གི་བཀོད་པ་ལྟ་བུ་ཕུན་སུམ་ཚོགས་པའི་རྒྱན་ཐམས་ཅད་ཀྱིས་རྣམ་པར་མཛེས་ཤིང་ཡིད་དུ་འོང་བ་བསམ་གྱིས་མི་ཁྱབ་པར་གྱུར། ཨོཾ་མེ་སརྦ་བྷེ་པུ་ར་པུ་ར་སུ་ར་སུ་ར་ཨ་ཝརྟ་ཡ་ཨ་ཝརྟ་ཡ་ཧཱུྃ་བཛྲ་སརྦ་རཏྣ་གཾ་སྭཱ་ཧཱ། ཨོཾ་མེ་སརྦ་བྷེ་པུ་ར་པུ་ར་སུ་ར་སུ་ར་ཨ་ཝརྟ་ཡ་ཨ་ཝརྟ་ཡ་ཧཱུྃ་བཛྲ་སརྦ་རཏྣ་གཾ་སྭཱ་ཧཱ། ཨོཾ་མེ་སརྦ་བྷེ་པུ་ར་པུ་ར་ཨ་ཝརྟ་ཡ་ཨ་ཝརྟ་ཡ་ཧཱུྃ་བཛྲ་སརྦ་རཏྣ་གཾ་སྭཱ་ཧཱ། ཕུན་སུམ་ཚོགས་པའི་ཞིང་འདི་དག་ཏུ་ལྷ་དང་མིའི་ཡོ་བྱད་དམ་པ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ་སོགས་རྣམ་པར་དག་ཅིང་ཡིད་དུ་འོང་བའི་མཆོད་པའི་སྤྲིན་རྒྱ་མཚོ་བསམ་གྱིས་མི་ཁྱབ་པས་ནམ་མཁའི་ཁམས་དང་གང་བར་གྱུར། ན་མ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཤྭ་མུ་ཁ་བྷེ་སརྦ་དེ་ཀཾ་ཨོ་ག་དྷི་སརྦ་རཏྣ་ཨི་མཾ་ག་ག་ན་གཾ་སྭཱ་ཧཱ། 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 ན་མོ་རཏྣ། ཕྱོགས་དུས་ཀུན་ནས་སྐྱབས་སུ་གང་བསྟེན་ཅིང་། ཉོན་མོངས་འགྲོ་ལ་མཁྱེན་བརྩེ་རབ་དགོངས་ཏེ། དཔག་མེད་ཞིང་ནས་ཐོགས་མེད་རྫུ་འཕྲུལ། འདིར་གཤེགས་མཆོད་སྤྲིན་རྒྱ་མཚོ་དབུས་བཞུགས་གསོལ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་མགོ་དྲིལ་རྣལ་འབྱོར་གཤེགས་སུ་གསོལ། ཆོས་རྣམས་ཀུན་གྱི་དབང་ཕྱུག་གཙོ། བཙོ་མ་གསེར་གྱི་མདོག་འདྲ་ཞིང་། ཉི་མ་ལས་ལྷག་གཟི་བརྗིད། དད་པས་སྤྱན་ནི་དྲང་བར་བགྱི། ཞི་ཞིང་ཐུགས་རྗེ་ཆེ་ལྡན་པ། འདུད་ཅིང་བསམ་གཏན་ས་ལ་བཞུགས། ཆོས་དང་ཡེ་ཤེས་ཆར། ཀུན་ཏུ་མི་ཟད་ནུས་པར་ལྡན། ཚུར་བྱོན་ཚུར་བྱོན་ཞིག་བདག་ལ། ཐུབ་པ་ཆེ་མཆོག་ཐམས་ཅད་མཁྱེན། ཤིན་ཏུ་ལེགས་བྱས་གཟུགས། མཆོད་པའི་གནས་འདིར་གཤེགས་སུ། བཅོམ་ལྡན་འདས་ནི་བྱོན་པ་ལེགས། བདག་ཅག་བསོད་ནམས་སྐལ་བར་ལྡན། བདག་གིས་མཆོད་ཡོན་བྱས་ནས་ཀྱང་། ཐུགས་ལ་དགོངས་ཤིང་གནང་བར། པདྨ་ཀ་མ་ལ་ཡི་དོན། བླ་མ་མཉམ་མེད་སངས་རྒྱས་རིན་པོ་ཆེ། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། སྐུ་གསུང་ཐུགས་ཀྱི་རང་བཞིན་བྱིན་རླབས། བཀའ་དྲིན་ཆེན་པོའི་ཞབས་ལ་ཕྱག་འཚལ་ལོ། སངས་རྒྱས་ཞབས་ལ་ཕྱག་འཚལ་ལོ། སྐུར་གྱུར་པ་ནི། ཞལ་ལུང་མཚན་མཆོག་35་བའི། རྫོགས་པའི་སངས་རྒྱས་སྒྲ་བསྟན་པ། རྒྱལ་བ་ཀུན་ལ་ཕྱག་འཚལ་ལོ། རྫོགས་སངས་གང་དུ་དམ་པ། གང་དུ་བྱང་ཆུབ་ལ་རེག་དང་། ཞི་བའི་འཁོར་ལོ་བསྐོར་བ་དང་། བསམ་པས་མྱ་ངན་འདས་པ་དང་། བདེ་གཤེགས་གང་དུ་བཞུགས་པ་དང་། མཆེད་པ་དང་ནི་བཞེངས་པ། སེང་གེ་ལྟ་བུར་གཟིམས་པ་ཡི། གནས་དེ་ལ་ནི་བདག་ཕྱག་འཚལ། སྟེང་དང་འོག་དང་བར་དག་དང་། ཕྱོགས་དང་ཕྱོགས་མཚམས་རྣམས་སུ། ཀུན་ནས་མེད་པ་ཡི། མཆོད་རྟེན་ལ་ནི་བདག་ཕྱག་འཚལ། སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དང་པོ་དགའ་ལྡན་ལྷ་ཡི་ཡུལ་ནས་བྱོན། རྒྱལ་པོ་དཀའ་ཐུབ་ཡུམ་གྱི་ལྷུམས་སུ་ཞུགས། ལུམ་བི་ནི་ཡི་ཚལ་དུ་ཐུབ་པ། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། གཞལ་ཡས་ཁང་དུ་མ་མ་མཇལ་ཞིང་མཆོད། ཤ་ཁྱི་གྲོང་དུ་གཞོན་ནུ་རོལ་རྩེད་མཛད། སེར་སྐྱའི་གནས་སུ་ས་འཚོ་དཀའ་ཐུབ། སྲིད་གསུམ་མཚུངས་མེད་སྐུ་ལ་ཕྱག་འཚལ་ལོ། གྲོང་ཁྱེར་སྒོ་ཁྱེར་རྒྱུ་བའི་ཚུལ་བསྟན་ནས། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ། ནཻ་རཉྫ་ནའི་འགྲམ་དུ་དཀའ། སྒྲིབ་གཉིས་སྐྱོན་དང་བྲལ་ལ་ཕྱག་འཚལ་ལོ། རྒྱལ་པོ་དཀའ་ཐུབ་གླང་ཆེན་སྨྱོན་པ་བཏུལ། ཡངས་པ་ཅན་དུ་སྤྲེའུ་སྦྲང་རྩི། མ་ག་དྷ་རུ་ཐུབ་པ་མངོན་སངས་རྒྱས། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ། ཛེ་ཏའི་ཚལ་དུ་ཆོ་འཕྲུལ་ཆེན་པོ་བསྟན། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས། དུས་ནི་ནམ་མཁའ་འདྲ་ལ་ཕྱག་འཚལ། འདི་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚུལ་ལ་འདོད་བསམ་འདོད་པ་ཡི། དགེ་བས་འགྲོ་བ་ཀུན་གྱི་སྤྱོད་པ། བདེ་གཤེགས་སྙིང་རྗེ་མཛད་དང་མཚུངས་པར་ཤོག། བདེ་བར་གཤེགས་པ་འཇིག་སྒོ་འཇིགས་སྒྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཅི་འདྲ་བ་དེ་འདྲ་ཀུན་ན་བདག་སོགས་འགྱུར་བར་ཤོག། ཁྱེད་ལ་དུས་ཆེན་གསོལ་བ་འདེབས་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། ཞིང་གི་རྡུལ་སྙེད་ལུས་རབ་འདུད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གྱི་སྟེང་ན་འདུག་པའི་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། མ་ལུས་པ་ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་དང་བདག་གིས་འདུད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ལེགས་པར་མཆོད། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཞེས། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ་ཞེས། ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། ཧཱུྃ་རི་རྒྱལ་པོ་རི་རབ་ཤ་ར་ལུས་པ་འབུལ་ལོ། འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡུལ་སྟེང་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡོད་པ་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། དགྱེས་པ་མ། ཕྲེང་བ་མ། ལུགས་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་སྟེ། རྩ་བ་དང་འཇུག་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཡི་དམ་རྒྱལ་བའི་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་དགྲམ། རི་རབ་གླིང་བཞི་ལྔས་ཏེ་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། ཏྲཾ་གུ་རུ་རཏྣ་མཎྜ་ལ་བུཛྷ་མངྒ་ས་མུ་དྲ་སརྦ་ས་མ་ཡེ་ཨཱཿཧཱུྃ། མ་འོངས་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་། རིན་ཆེན་སྣ་བདུན་བླ་མེད་འབྱོར་པའི་དང་། བདག་ལུས་ལོངས་སྤྱོད་བཅས་པ་ཡོངས་ཆོས་ཀྱི་འཁོར་ལོར་བསྒྱུར་བའི་གསེར་ཏོག་ཤོག། འོག་མིན་བདེ་ཆེན་སྒོ་བུ་བཀོད་པའི་ཞིང་། ངེས་པ་ལྔ་ལྡན་རིགས་ལྔའི་ཚོམ་བུ་ཅན། འདོད་ཡོན་སྤྲུལ་པའི་སྤྲིན་ཕུང་བསམ་ཡས། ཕུལ་བས་ལོངས་སྐུའི་ཞིང་ལ་འཇུག་པར་ཤོག། སྣང་སྲིད་རྣམ་དག་གཞོན་ནུ་བུམ་པའི་སྐུ། ཐུགས་རྗེ་མ་འགགས་འབྱུང་ལྔའི་རོལ་པའི་ཞིང་། སྐུ་དང་ཐིག་ལེ་འཛིན་པ་རྣམ་དག་ཞིང་། མཆོད་པར་ཤོག། བདག་གཞན་དུས་གསུམ་ལོངས་སྤྱོད་དགེ་ཚོགས་དང་། རང་ཅག་སྐུ་གསུམ་ཞིང་གི་མཆོད་པའི་སྤྲིན། བློ་ཡིས་བླངས་ཏེ་དཔལ་ལྡན་བླ་མར། བཞེས་ནས་མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་རཏྣ་མཎྜ་ལ་བུཛྷ་མངྒ་ས་མུ་དྲ་སརྦ་ས་མ་ཡེ་ཨཱཿཧཱུྃ། སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས་ལ། ཕྱི་ནང་གསང་བ་དེ་བཞིན་ཉིད་ཀྱིས་མཆོད། བདག་ལུས་ལོངས་སྤྱོད་སྣང་སྲིད་ཡོངས། བླ་མེད་མཆོག་གི་དངོས་གྲུབ་སྩལ་དུ་གསོལ། སྙིང་རྗེ་མཎྜལ་བཟང་པོ་འདི་འབུལ་བས། བྱང་ཆུབ་ལམ་ལ་བར་ཆད། ཐུབ་པ་དང་གཟིགས་པར་མི་འགྲོ་ཞི་བར་མི་གནས་ཤིང་ནམ་མཁའ་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག། མེ་ཏོག་དམ་པ་ཕྲེང་བ་དམ་པ་དང་སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་མར་མེ་མཆོག་དང་བདུག་སྤོས་དམ་པ་རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་ཕྱེ་མ་ཕུར་མ་རི་རབ་མཉམ་པ་གུས་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་བདེ་བ་དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བདག་གིས་རྒྱལ་བ་ཀུན་ལ་ཕྱག་མཆོད་པར་བགྱི། བླ་མ་རྒྱལ་བ་སྲས་དང་བཅས་རྣམས་ལ། བདག་གིས་སྒོ་གསུམ་གཏན་དུ་འབུལ་བར་བགྱི། སེམས་དཔའ་ཁྱོད་རྣམས་བདག་གིས་ཡོངས་ཤེས་ཀྱིས། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་། སེམས་རྣམས་སྨིན་བགྱིས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་འདས་ཏེ། ལན་ཅིག་མི་སྡོད་དོ། བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་མེད་དུས་དང་སྙིགས་མ་སངས་རྒྱས་ཞེས་བགྱི་བའི་ཚེ། འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་གི་ཐུག་པར་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ་དང་མཚམས་མེད་པ་ལྔ་བགྱིས་པ་དང་དེ་དག་ཉེ་བ་ལྔ་བགྱིས་པ་དང་སོ་སོ་ཐར་པའི་སྡོམ་པ་དང་འགལ་བ་དང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་གསང་སྔགས་ཀྱི་དམ་ཚིག་དང་འགལ་བ་དང་ཕ་དང་མ་མ་གུས། ཁྱིམ་པ་དང་སློབ་དཔོན་ལ་མ་གུས་པ་དང་གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་དང་དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ། དམ་པའི་ཆོས་སྤངས་པ་དང་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་དང་སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བའི་ཚོགས་བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་། མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཅི་མཆིས་པ་བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད་དོ། ཕྱིན་ཆད་སྡོམ་པར་བགྱིད་ལགས་སོ། མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེག་པར་ནུས་པར་འགྱུར། མ་མཐོལ་མ་བཤགས་ན་ནི་མི་འགྱུར་རོ། བདག་སོགས་སེམས་ཅན་ཐམས་ཅད་དུས་རྟག་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྡོ་རྗེ་སྙིང་པོ་རབ་ཏུ་བྱོན་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔལ་ཡུལ་སྡེ་ལ་ཕྱག་འཚལ་ལོ། དཔལ་བྱེད་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། གཏོང་བ་འདོད་ཡོན་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔའ་སྦྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པའི་སྦྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། དཔག་བསམ་ལ་ཕྱག་འཚལ་ལོ། ཚེ་ནི་འབུལ། འོད་དཔལ་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། ཟད་མི་ཤེས་པ་ལ་ཕྱག་འཚལ་ལོ། མི་སྡུག་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པ་འོད་ཟེར་རྣམ་པར་རོལ་པ་མཉམ་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཕན་པ་འོད་ཟེར་རྣམ་པར་རོལ་པ་མཉམ་པར་མཁྱེན་པ་ལ་ཕྱག་འཚལ་ལོ། ནོར་དཔལ་ལ། བདེན་པའི་དཔལ་ལ་ཕྱག་འཚལ་ལོ། སེམས་དཔའ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། ཨོཾ་ཨ་ཏི་ཀུ་ཅ་སངས་རྒྱས་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ། ཀུན་ནས་རྣམ་པར་བཀོད་པའི་དཔལ་ལ་ཕྱག་འཚལ་ལོ། རིན་ཆེན་བུམ་པ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་སྟན་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་མཆོག་ཏུ་རྫོགས་ཤིང་བཞུགས་པ་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་ཞིང་ནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བ། ཕྱོགས་བཅུའི་དགེ་འདུན་གྱི་འཁོར་སྒྲུབ་པ་དང་སྒྲུབ་ཏུ་སྩལ་བ་དང་སྒྲུབ་པ་ལ་རྗེས་སུ་ཡི་རང་བའམ། མཚམས་མ་མཆིས་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུའི་ལས་ཀྱི་ལམ་མི་འདའ་བར་བླང་བ་ལ་འཇུག་པ་དང་བགྱིད་དུ་སྩལ་བ་དང་འཇུག་པ་ལ་རྗེས་སུ། ལས་ཀྱི་སྒྲིབ་པ་གང་གིས་ནོན་ན་བདག་སེམས་ཅན་དམྱལ་བར་སྐྱེ་བའམ། དུད་འགྲོའི་སྐྱེ་གནས་སུ་སྐྱེ་བའམ། ཡི་དྭགས་ཀྱི་ལས་སྐྱེ་བའམ། ཡི་དྭགས་ཁུར་དུ་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་ཟས་རིན་པོ་ནང་དུ་དབང་པོ་མ་ཚང་བར་འགྱུར་བའམ། བདག་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་ཀྱི་དབང་ལ་མཉེས་པར་མི་བྱེད་པའི་རྒྱུ་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་དཔང་དུ་གྱུར་པ་མཚམས་སུ་གྱུར་པ་ཅི་མི་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད་དོ། སླན་ཆད་ཀྱང་ཕྱོགས་བཅུར་སྡོམ་པར་བགྱིད་ལགས། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་ཞིང་ནས་གཞན་དུ་དང་སྦྱིན་པ་དང་ནི་དུད་འགྲོའི་སྐྱེ་གནས་དང་བཅས་པ་ལ་ཟས་གང་ཅི་དང་བཙལ་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚུལ་ལ་སོང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགེ་བའི་རྩ་བ་ གང་ལགས་པ་དང་། བདག་གིས་བླ་ན་མེད་པ་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་འདི་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ཏེ་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་གོང་མ་བླ་མའི་ཡང་བླ་མར་ཡོངས་སུ་བསྔོ་བའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟ་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཡོངས་སུ་བསྔོ་བར་བགྱི། སྡིག་པ་ཐམས་ཅད་ལ་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པ་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར། ཡེ་ཤེས་ཀྱི་ལྷ་གང་དག་ད་ལྟ་བཞུགས་པ་དང་། གང་དག་འདས་པ་དེ་དག་སེམས་ཅན་གང་མ་མཆིས་ཡོན་ཏན་ངན་པ་དག་ཡི་རྒྱ་མཚོ་དགྲ་ཀུན། ཆེའོ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཁྲུས་ཀྱིས་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པར་སངས་རྒྱས་མ་བྱ་ངེས། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་དོན་གང་བྱེད་དེ་དག་འགྲོ་བ་ཀུན་ལ་ཕན་ཅིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཨེ་མ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། མ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། མ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། མ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོའི་ངང་ལ་སེམས་རབ་ཏུ་གནས་པར་གྱུར་ཅིག། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་དང་། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས། བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོ་ཇི་སྲིད་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་དོན་ནི་སྤྱད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་གྱིས་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་སྤྱད་བགྱིད་ཅིང་། དེ་བཞིན་དུ་ནི་བསླབ་པ་ལའང་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཇི་སྲིད་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའི་ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་དོན་ནི་སྤྱད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་གྱིས་གནས་པ་ལྟར། བྱང་ཆུབ་སེམས་ནི་སྤྱད་བགྱིད་ཅིང་། དེ་བཞིན་དུ་ནི་བསླབ་པ་ལའང་རིམ་པ་བཞིན་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཇི་སྲིད་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་དོན་ནི་སྤྱད། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་གྱིས་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་སྤྱད་བགྱིད་ཅིང་། དེ་བཞིན་དུ་ནི་བསླབ་པ་ལའང་པར་བགྱི། དེང་དུས་ཟླ་ཟེར་འབྲས་བུ་ཡིས། མི་ཡི་སྲིད་པ་ལ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བྱོན་པའི་བཙུན་པའི་རིགས་འདི་ལ། སྙོམས་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་སྤོན་པོ་ལས། ཇི་ལྟར་རིན་ཆེན་རྙེད་པ། དེ་བཞིན་ཅི་བྱས་ནས། བྱང་ཆུབ་སེམས་ནི་བདག་ལ་སྐྱེས། བདག་གིས་དེ་རིང་སྤྱོད་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་འདི་ཅི་མི་གཏོང་། བར་དུ་བདག་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་མཆིས་པ་རྣམས་མཆིས་གྱུར་ཅིག། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་མཆོག་ལ་སྦྱོར་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་སུ་བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་དུ་ལ་གང་འགྲོ་ཤོག། མགོན་པོ་ཡིས་ནི་གང་དགོངས། སེམས་ཅན་རྣམས་ལའང་བདེ་འགྱུར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། འགྲུབ་པར་ཤོག། དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། ཨོཾ་མངྒ་ཤཱི་ལ་སམྦ་ར་སམྦ་ར་པཱ་ར་པཱ་ར་མ་ཨ་ཅུ་ཏ་ས་ཏུ་པདྨ་བི་བྷུ་ཀི་ཏ་བུ་ས་དྷ་ར་དྷ་ར་ས་མུ་དྷ་ཨོ་ལ་ཀུ་ཏོ་ཨོཾ་བེ་སྭཱ་ཧཱ། ཨོཾ་མངྒ་ཤཱི་ལ་སམྦ་ར་སམྦ་ར་པཱ་ར་པཱ་ར་མ་ཨ་ཅུ་ཏ་ས་ཏུ་པདྨ་བི་བྷུ་ཀི་ཏ་བུ་ས་དྷ་ར་ས་མུ་དྷ་ཨོ་ལ་ཀུ་ཏོ་ཨོཾ་བེ་སྭཱ་ཧཱ། ཨོཾ་མངྒ་ཤཱི་ལ་སམྦ་ར་སམྦ་ར་པཱ་ར་པཱ་ར་མ་ཨ་ཅུ་ཏ་ས་ཏུ་པདྨ་བི་བྷུ་ཀི་ཏ་བུ་ས་དྷ་ར་དྷ་ར་ས་མུ་དྷ་ཨོ་ལ་ཀུ་ཏོ་ཨོཾ་བེ་སྭཱ་ཧཱ། བདག་སོགས་སེམས་ཅན་ཐམས་ཅད་ཀྱི། རྒྱུད་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་རྣམས་ཡོངས་སུ་རྫོགས་པར་གྱུར་ཅིག། ཉོན་མོངས་པའི་ཚུལ་ཁྲིམས་འཆལ་བ་ལས། བྱང་ཞིང་དག་པར་གྱུར་ཅིག། འཕགས་པ་དགྱེས་པའི་ཚུལ་ཁྲིམས་ཀྱི་སྐལ་བ་དང་ལྡན་པར་གྱུར་ཅིག། ཉོན་མོངས་པས་མི་བརྫི་བར་རྣམ་པར་གྲོལ། བདེ་བ་ལ་རེག་པ་མེད་པར་གྱུར་ཅིག། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱི། རྒྱལ་བ་ཀུན་གྱི་རྗེས་སུ་བློ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་། རྟག་ཏུ་མ་ངེས་ཅིང་སྤྱོད་པར་ཤོག། ཨོ་རྒྱན་ཡུལ་གྱི་ནུ་འབྱུང་འཛོམས་པའི། གེ་སར་སྡོང་པོ་ལ་ཡ་མཚན་མཆོག་གི་དངོས་གྲུབ་བརྙེས་པད་མ་འབྱུང་གནས་སུ་གྲགས། སྐུ་མདོག་མཁའ་འགྲོ་མང་པོས་བསྐོར། བྱེད་ཅིང་རྗེས་སུ་བདག་འགྲོ་ཞིང་། ཤེས་བྱའི་ལ་གཞིར་གཤེགས་སུ་གསོལ། གུ་རུ་པདྨ་དེ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་དེ་ཧཱུྃ། ཆོས་སྐུ་ཆོས་ཅན་འབྱུང་ལྡན་ཀུན་བཟང་མ། ལོངས་སྤྱོད་ཡོངས་རྫོགས་བྷནྡྷ་ར་ཝཱ་ར། གྲུབ་པའི་ནཱ་རོ་རྗེ་བཙུན་སྒྲོལ་མ་ཡོངས། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། སངས་རྒྱས་མཉན་པ་པདྨ་ཀ་ར། གསང་སྔགས་མཛོད་འཛིན་དགྲ་བགེགས་དཔུང་བཅས་ཀྱིས། བྱང་ཆུབ་སེམས་དཔའ་ལ་སི་རོལ་པ་རྩལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། ཟབ་གཏེར་སྒོ་འབྱེད་མཆོག་གྱུར་བདེ་ཆེན་གླིང་། བསྐལ་པ་བདུན་ལྡན་རྡོ་རྗེ་གཟི་བརྗིད་རྩལ། འཇའ་ཚོན་ས་འཛིན་པདྨ་དཀར་གྱི། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། གཞན་ཡང་ཟབ་རྒྱས་སྨིན་གྲོལ་མཛོད་འཛིན་པའི། རྩ་བརྒྱུད་བླ་མ་འཕགས་མ་མྱུར་མཛད་ལ། ཆོས་སྲུང་རྒྱ་མཚོ་ལ་གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། ངེས་པར་འབྱུང་བའི་བློ་གྲོས་ཤིང་། ལྷག་བསམ་དག་པའི་སྒྱུ་འཕྲུལ་མཚར་དུ་དངར། ཡིད་ཆེས་བཞིན་དུ་འབྲས་བུ་གཡུར་ཟ་བའི། མཛད་དུ་གསོལ། མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་བཞུགས་པར་གྱུར། ན་མོ་དཀོན་མཆོག་ཀུན་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་བསྐྱེད་ཟབ་མོའི་ལམ་ལ་འཇུག་པར་བགྱི། དཀོན་མཆོག་ཀུན་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་བསྐྱེད་ཟབ་མོའི་ལམ་ལ་འཇུག་པར་བགྱི། དཀོན་མཆོག་ཀུན་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་བསྐྱེད་ཟབ་མོའི་ལམ་ལ་འཇུག་པར་བགྱི། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། དཔག་མེད་ཚོགས་ཀྱིས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། མཚམས་མེད་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་མཐའ་ཡས། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཅི་བྱུང་སྟོན་པ་འདི་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོ་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། འགྲོ་འདི་བར་དུ་བདག་གྱུར་ཅིག། ཨོཾ་བཛྲ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། ཨོཾ་མི་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། མི་གཡོ་པདྨོ་བཀོད་པའི་ལྗོན། ཡིད་དང་ལྗོན་ཀུན་ཚད་མེད་པར། ལྷ་རྫས་ཏིང་འཛིན་ལས་གྲུབ་པའི། མཆོད་རྫས་བཟང་ཁྱབ་པར་འགྱུར། བཛྲ་གམྦྷ་དང་བུས་པའི་བདུག་པའི་ཨ་ལོ་ཀེ་གནྡྷེ་ནིརྡྷེ་ཤབྡ། ཨོཾ་བཛྲ་སརྦ་རཏྣ་གོ། ཕྱོགས་བཅུའི་དུས་ཀྱི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མཐུན་རྐྱེན་བཛྲ་ས་མ་མཛོད། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་བྱོན་གྱུར། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས། པདྨ་ཀ་མ་ལ་ཡི་གདོང་། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་དང་། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་དུ། བདག་གིས་རྒྱལ་བ་ཐམས་ཅད་ཡིད་ཀྱིས་དངོས། གཞན་གྱི་སྡུག་བསྔལ་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་འདི་རྣམས་སྡུག་བསྔལ་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ། ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་བླ་མེད་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། ཆོས་ཀུན་གྱིས་རྒྱལ་བ་འདི་དག་བླ་མེད་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། འདི་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་བྱུང་རྣམས་དང་ལུང་དང་སྨོན། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཆོས་ཀྱི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ངེས། འཁོར་ལོ་བླ་ན་མེད་པར་བསྐོར་བ་གང་། མྱ་ངན་འདའ་དོན་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་རང་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་ཕྱིར་བསྔོའོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་འདའ་བར། འགྲོ་ཀུན་རྣམ་དག་ཞིང་ལ་འཇུག་པར་ཤོག། ཏྲཾ་གུ་རུ་རཏྣ་མཎྜ་ལ་བུཛྷ་མངྒ་ས་མུ་དྲ་སརྦ་ས་མ་ཡེ་ཨཱཿཧོ། མ་འོངས་བདག་དང་མཐའ་ཡས་སེམས་ཅན་གྱི། ལུས་དང་ལོངས་སྤྱོད་དགེ་ཚོགས་ཀུན། གླིང་བཞི་རི་རབ་ཉི་ཟླར་བཅས། ལྷ་མིའི་ལོངས་སྤྱོད་བསམ། ཀུན་བཟང་མཆོད་པའི་སྤྲིན་ཕུང་གིས། རྒྱུན་མི་འཆད་པར་སྤྲོ་བགྱིས་ཏེ། དཀོན་མཆོག་རིན་ཆེན་རྩ་བ་གསུམ། མཆོག་གསུམ་ནོར་ལྷ་རྒྱ་མཚོ་ལ། གུས་པས་རྟག་ཏུ་འབུལ་བར་བགྱི། བསོད་ནམས་ཚོགས་ཀྱི་རང་ཡེ་ཤེས་སྣང་བ་རྒྱས་པར་ཤོག། གུ་རུ་དེ་ཝ་ཌཱ་ཀི་ནི་སརྦ་རཏྣ་མཎྜ་ལ་བུཛྷ་ཨཱཿཧོ། ན་མོ་སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཆོས་སྲུང་ནོར་ལྷ་སྡེ་བཅས་དང་། ཡེ་ཤེས་གཅིག་གི་ངོ་བོ་ལས། རང་བཞིན་མ་འགགས་ཅིར་ཡང་སྟོན། མགོན་གྱུར་པ་ཅི་མཛད་བདག་ཉིད་ཁྱེད་རྣམས་ལ། ཕྱག་འཚལ་སྙིང་ནས་སྐྱབས་སུ་མཆི། ལུས་དང་ལོངས་སྤྱོད་མཆོད་པར་འབུལ། བདག་དང་མཐའ་ཡས་སེམས་ཅན་རྣམས། རྟག་ཏུ་ཐུགས་རྗེས་བསྐྱབ་མཛད་གསོལ། ནད་དང་གནོད་པ་ཞི་བ་དང་། ཚེ་དང་བསོད་ནམས་འཕེལ་བ་དང་། ཆོས་བཞིན་འགྲུབ་པར་བྱིན་གྱིས་རློབས། རང་ཉིད་སྐད་ཅིག་དྲན་རྫོགས་སུ། རྗེ་བཙུན་འཕགས་མའི་སྐུར་གསལ་བའི། ཐུགས་ཀར་ཟླ་སྟེང་ཐམས་ཅད། དེ་ལས་འོད་ཟེར་དཔག་ཡས་འཕྲོས། འཕགས་མ་རྣམས་སྤྲོ་ཉིད་ཀྱིས་དང་། དཀོན་མཆོག་རྒྱ་མཚོའི་སྤྲིན་སྤྲོ། མདུན་གྱི་ནམ་མཁར་སྤྱན་དྲངས་གྱུར། དང་། སྐྱེ་མེད་འོད་གསལ་ཆོས་སྐུའི་དབྱིངས། འགག་མེད་སྤང་མེད་ཡེ་ཤེས་སྐུར། གང་དུ་སྒྱུ་འཕྲུལ་དྲ་བར། ཚུལ་གྱིས་ཨཱརྱ་ཏཱ་རེ། བདག་དང་འགྲོ་ལ་ཐུགས་བརྩེའི་ཕྱིར། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་སྤྱོད་པ་མཐའ་མཆིས་པ། དེ་སྲིད་བཅོམ་ལྡན་བཞུགས་སོ། པདྨ་ཀ་མ་ལ་ཡི་དང་། དངོས་གྱུར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོ་མཆོད་སྤྲིན་གྱིས། མཆོད་ཡོན་རྒྱས་པར་གང་བྱེད་དེ། འཕགས་མ་སྒྲོལ་མ་འཁོར་བཅས། ཨོཾ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རཾ་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝིདྱ། ཨོཾ་ཨཱཿཧཱུྃ། ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་པུཛྱ་ཧཱུྃ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཕྱོགས་བཅུའི་ཞལ་གྱི། གེ་སར་བྱེ་བ་བླ་མའི་སྤྱན་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། སྤྱན་ནི་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་མཆོད། རབ་འབར་མ། ཕྱག་འཚལ་ས་སྔོན་ཆུ་ནང་འཇིགས་བྱེད། པདྨ་སྤྱན་ནི་རྣམ་པར་བརྗིད་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བརྩོན་འགྲུས་སྦྱོར། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐུབ་པའི་འཇའ་ལུས་ཟེར་གྱི་གཞོན་ནུ། ཕྱག་འཚལ་མཐུ་སྟོབས་རང་དབང་ཡི་གེ། དུག་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པའི་ཞབས་ཀྱི་མེ་ཏོག་ལུས་འཕགས་མིག་འཕགས་མགོ་བོ་གནོན་མ། ཕྱག་འཚལ་ཚིག་གི་མེ་ལ་ཚངས་པ་ལོང་ལོང་རང་སྲོག་དབང་ཕྱུག་སྤྱོད་མ། གནོད་སྦྱིན་ཚིག་གི་དོན་ནི་སྟོན་མ། ཕྱག་འཚལ་སྒྲ་གཅན་བྱེད་དང་འབའ་ཞིག་ཕ་རོལ་གྲུབ་པ་རབ་ཏུ་འཇོམས་མ། གཡས་བསྐུམ་དབང་ཆེན་ཕྱག་རྒྱ་ནི་དང་། མི་ཕམ་གྲུབ་པ་ཅི་ནུས་འབར་མ། ཕྱག་འཚལ་ཏུ་རུ་བརྗིད་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམས། ཕྱོགས་བཅུའི་ཕྱག་ལེན་ཁྲོ་བོར་བསྟན་འཛིན། དགྲ་བོ་ཐམས་ཅད་མ་ལུས་འཇོམས་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་གི་བསོད་ནམས་སྟོབས་ཀྱིས་རྣམ་པར། མ་ལུས་ཕྱོགས་བཅུའི་འཁོར་ལོ་ཅན་ཏེ། རང་གི་འོད་ཀྱི་ཚོགས་རྣམས་རབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་འོད་ཀྱི་ཕྲེང་བ། བཞད་པ་རལ་གྲི་ཏི་ཤུ་ལ་ཡིས། བདུད་ཐམས་ཅད་དབང་དུ་མཛད་མ། ཕྱག་འཚལ་ས་བཅུའི་སྤྱོད་ཡུལ་ཚོགས་རྣམས་ཐམས་ཅད་གོ་བ་རྣམས། གྲོང་ཁྱེར་ཡི་གེ་དབང་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་མཐའ་ཡས་ཟླུམ་པོ་དབུ་ཅན། བསྟན་པ་ཐམས་ཅད་གཞོན་ནུ་རབ་ཏུ་སྒྲོན་ནོ། དཔག་མེད་ལས་དག་པར་རྒྱུན་དུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མ་མེ་ལྟར་འབར་བའི་ཕྲེང་བས་ན། གཡས་བརྐྱང་གཡོན་བརྐྱང་ཀུན་ནས་བསྐོར་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗགས་ཀྱི་ཐིག་ལེ་ཡིན་ནོ། ཅེས་བྱ་ཞིང་སྟོན་མ། གྲོང་ཁྱེར་གྱི་རྩེ་ཡི་རིམ་པ་བདུན་པོ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་དགྱེས་མ་བརྗིད་མ། མྱ་ངན་འདས་ཡི་སྦྱོར་སོགས་དང་ཡང་དག་ལྡན་པའི་སྡིག་པ་འཇོམས་པ་འཇོམས་པ་མྱུར་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི་སྒྲ་ཡིན་ལ་རབ། ཡི་གེ་བཅུ་པ་ངག་ནི་དགོད་པའི་རིག་པའང་ལ་སྒྲོལ་མ་མྱུར་མ། ཕྱག་འཚལ་རྡོ་རྗེ་ནི་འདབ་པའི་ཧཱུྃ་གནམ་མེད་ས་མེད་མྱུར་མ། རབ་མི་འདའ་རབ་ཏུ་དཔལ་ཆེན་འཇིག་རྟེན་གསུམ་རང་བ་ཡིན། རི་དྭགས་དག་གི་ཕྱག་ན་བསྣམས་མ། ཏཱ་ར་ངེས་ཀྱི་བོད་ཀྱི་ཡོན་གྱི་མདུན་ན་མ་ལུས་པ་ནི་ཟ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ་ལྷ་དང་མཉམ་གྱི་བདེ་མ། ཀུན་ནས་བསྐོར་ཅིང་དགའ་བ་བརྗིད་ཀྱི་ཚུལ་དང་མོ་ལ་མཉམ་པ། ཕྱག་འཚལ་ཉི་མ་ཟླ་བ་བརྗིད་པའི་སྤྱན་ངན་པོ་ལ་འོ་ར་ཟ་མ། ཧ་ར་ངེས་ཀྱི་མཐུ་སྟོབས་ར་ཡི་ཅི་ནུས་དྲག་པོ་རུ་ནི་ཟ་མ། ཕྱག་འཚལ་སྟེང་གི་བསོད་ནམས་དགོད་པའི་རྗེ་བོའི་ཐུབ་པ་ཡང་། མདུན་དུ་རོ་ལ་ནོར་གྱི་ཚོགས་རྣམས་འཇོམས་མ། དོ་ར་ར་ཅན་ཉི་མ་རྩ་བ་ངོས་ཀྱི་འདུས་པ། ཕྱག་འཚལ་བ་ནི་21་། དངོས་གྱུར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོ་མཆོད་སྤྲིན་གྱིས། མཆོད་ཡོན་རྒྱས་པར་གང་བྱེད་དེ། འཕགས་མ་སྒྲོལ་མ་འཁོར་བཅས། ཨོཾ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རཾ་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ། ཨོཾ་ཨཱཿཧཱུྃ། ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜལ། པུ་ཛའོ། ཕྱག་གཡས་མཆོག་སྦྱིན་ཕྱག་རྒྱ་ཉིད། སྐྱབས་སྦྱིན་ཕྱག་རྒྱར་འཇུག་པའོ། བདག་དང་བསྲུང་བྱ་ཀུན་ཚུལ་ནི། ཡོངས་གྱུར་ཨོཾ་རྗེ་བཙུན་མ། མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་རྒྱལ་སྲིད་གེ་སར་སྐྱེ་བ་ལ་ནི་བརྒྱུད་མ། ཕྱག་འཚལ་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་གཟིགས། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་མཆོད་འོས་རབ་འབར་མ། ཕྱག་འཚལ་གསེར་མངའ་གཞོན་ནུ་འཇིགས་བྱེད་པདྨའི་སྤྱན་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་རྒྱལ་བ་བཟོད་པ་གསུམ་དུ་སྦྱོར། ཕྱག་འཚལ་རྡོ་རྗེ་གཅོད་པའི་གཟུགས་ཏེ་མཐའ་ཡས་རྣམ་པར་འཇོམས་ལ་གཟིགས་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱི་སྦྱིན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དུས་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པའི་ཕྱག་རྒྱ་ནི་འདི། ལུས་འཕགས་ནོར་བུ་མགོ་བོ་གནོན་མ། ཕྱག་འཚལ་ཆོས་ཀྱི་མེ་ལ་བཟང་པོ་ལོག་གནོན་རང་བྱུང་། འབྱུང་པོ་ལ་དྲི་ཟ་རྣམས་དང་གནོད་སྦྱིན་ཕྱོགས་བཅུ་དུས་ན་འཇོམས་མ། ཕྱག་འཚལ་རྡོ་རྗེ་འཇིགས་དང་འབར་གྱི་ཕ་རོལ་ཏུ་གོ་རབ་ཏུ་འཇོམས་མ། གཡས་བརྐྱང་དབང་ཕྱུག་ཕྱག་ནི་འདི། མི་འབར་གྲུ་བ་ཅི་དང་འབར་མ། དགྲ་བོ་ཐམས་ཅད་མ་ལུས་འཇོམས་མ། ཕྱག་འཚལ་ཀུན་གྱི་གསུམ་ལྡན་ཕྱག་གི་སོར་མོ་དུ་གོ་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོ་བརྒྱན་པའི་རང་གི་འོད་ཀྱིས་ཕྱོགས་རྣམས་འཇོམས་མ། ཕྱག་འཚལ་རབ་ཏུ་དགའ་བ། དབུ་རྒྱན་འོད་ཀྱི་ཕྲེང་བ་འཕེལ་མ། བཞད་པ་རལ་གྲིའི་ཐོད་ཐོགས་ར་ཡི་དུས་ན་རྒྱུད་དང་དབང་དུ་འཇོམས་མ། ཕྱག་འཚལ་ས་གཞི་སྤྱན་ཡོད་ཚོགས་རྣམས་ཐམས་ཅད་གོ་བ་ནོ། གྲོང་ཡོད་ཡོད་ཀྱི་དབང་གིས་བུ་མོ་ཐམས་ཅད་འཇོམས་མ། ཕྱག་འཚལ་ཡོན་ཏན་མོ་འོད་ཅན་སྦྱིན་པ་ཐམས་ཅད་སྦྱིན་པ་འབར་མ། རབ་ཏུ་སྒྲོན་འདྲ་བ། རྟོག་པ་ཆེན་པོའི་འོད་རབ་འཇོམས་མ། ཕྱག་འཚལ་བསྐལ་པ་ཐ་མ་མེ་དང་འབར་སྒྲོན་ཡོད་ན། དེ་ཀྱང་ཀྱི་ཀུན་ནས་འཁོར་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོ་ལ་ལྕགས་ཀྱི་ཐེལ་གྱི་སྣོད་ཀྱི་ལྕགས་ཀྱི་གཏོར་མ་གྲོང་བ་འཇིག་རྟེན་ཡི་གེ་དབང་གི་རིམ་པ་དུ་མ་ན། ཕྱག་འཚལ་བདེ་མ་དགྱེས་མ་བཞད་མ་མྱ་ངན་འདས་ཀྱི་སྦྱོར་བ་ཉི་མ་སོགས་དང་ཡང་དག་ལྡན་པའི་འདུས་པ་འཇོམས་པ་འཇོམས་མ་ཉི་མ། ཕྱག་འཚལ་ཀུན་ནས་འཁོར་བའི་དགྲ་ཡི་དཔུང་ནི་རབ་ཏུ་དགྱེས་མ། ཡི་གེ་བཅུ་པ་ང་ནི་གུས་པའི་རིག་པ་ལ་སྒྲོལ་མ་ཉི་མ། ཕྱག་འཚལ་རྡོ་རྗེ་ཞལ་ནི་འདག་པའི་ཧཱུྃ་རྣམ་མི་བསོད་ནམས་རབ་མི་འདག་ར་གི་རྡོ་རྗེ་འཇིག་རྟེན་ཁོ་ན་བ་གཡོ་བ་ཉི་མ། ཕྱག་འཚལ་ལག་གཡས་སོ་ཡི་ནི་མེ་རི་དྲག་དྲག་ཏུ་ཕྱག་ན་རྣམ་མ་ཏཱ་ར་ངེད་ཀྱི་བུ་གྱི་དོན་རྣམས་མ་ལུས་པ་ནི་བཟང་མ། ཕྱག་འཚལ་ལག་གཡས་སོ་རྒྱལ་པོ་ལྷ་དང་མཉམ་གྱི་བདེ་མ་ཀུན་ནས་གོ་ཆ་དགའ་བ་བྱེད་ཀྱི་རྩི་དང་མི་ལ་ངན་པ་སེལ་མ། ཕྱག་ན་ཉི་མ་ཟླ་བ་བྱེད་པའི། རང་ཉིད་ཀྱི་དུས་ཐོག་ར་ཡི་ཤིན་ཏུ་དྲག་པོ་རི་ནས་བཟུང་མ། ཕྱག་འཚལ་དུ་ནི་བསོད་ནམས་དགེ་བའི་གཞི་ཡི་ཐུགས་དང་ཡང་དག་ལྡན་མ། བདེན་པའི་རོ་ལ་ནོར་གྱི་ཚོགས་རྣམས་འཇོམས་མ་དུ་ར་ར། རྩ་བའི་སྔགས་ཀྱི་བདེ་བ་དེ་དང་ཕྱག་འཚལ་བ་ནི་21་རྩ། དངོས་གྱུར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོ་མཆོད་རྟེན་གྱི། མཆོད་ཡོན་བརྗིད་པར་གང་། འཕགས་མ་སྒྲོལ་མ་འཁོར་བཅས་མཆོད། མཱ་ར་ཡ་ཏཱ་རེ་ས་ཏཱ་རེ་ཏཱ་ར། ཛར་གམ་པ་དང་བི་གེ་ཏུ་བེ་ཨ་ལོ་ཀེ་གན་དེ། མ་འོངས་ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མེ་པུ་ཛའོ། སྐུ་ལས་བདུད་རྩིའི་ཆུ་རྒྱུན་བབས། རང་དང་མཚུངས་གྱུར་སྤྱི་བོ་ནས། བཅུད་བསྡུས་ལུས་ཀུན་གང་། བྱིན་རླབས་མ་ལུས་ཞུགས་པར་གྱུར། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་གེ་སར་སྐྱེ་བ་ལ་ནི་བརྒྱུད་མ། ཕྱག་འཚལ་མཐོན་ཀའི་ཟླ་བ་ཀུན་ཏུ་གང་བ། སྤྱན་ནི་བརྩེ་བའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་མཆོད་འོས་རབ། ཕྱག་འཚལ་གསེར་མངའ་གཞོན་ནུ་འཇིགས་བྱེད་པདྨའི་སྤྱན་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་སྦྱོར་བ་བཟོད་པ་གསུམ་དུ་སྦྱོར་བ་ཉི་མ། ཕྱག་འཚལ་རྡོ་རྗེ་གཅོད་པའི་གཟུགས་ཏེ་མཐའ་ཡས་རྣམ་པར། མ་ལུས་པ་རབ་འཇོམས་པ་ཐུབ་པའི་རྒྱལ་བའི་སྲས་ཀྱི་སྦྱིན་པ་བདེ་མ། ཕྱག་ན་ཏུཏྟཱ་ར་ཧཱུྃ་ཡི་གེ་དུས་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པའི་ཞལ་ལུས་འཕགས་ནོར་བུ་མགོ་བོ་གནོན་མ། ཕྱག་འཚལ་རྡོ་རྗེ་མེ་ལ་བཟང་པོ་ལོག་གནོན་རང་བྱུང་དབང་ཕྱུག་འཇོམས་མ། འབྱུང་པོ་རོ་ལ་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་བསྟོད་ན་འདོད་མ། ཕྱག་འཚལ་དྲེགས་བྱེད་འཇིགས་དང་འབར་གྱི་ཕ་རོལ་ཏུ་གོ་རབ་ཏུ་འཇོམས་མ། གཡས་བརྐྱང་དབང་ཕྱུག་ཕྱག་ན་འདི། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། མཆོག་གི་ལྗགས་ལན་གྲོ་མོ་བསྟན་འཛིན། དགྲ་བོ་ཐམས་ཅད་མ་ལུས་འཇོམས་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ལྗགས་ཀྱི་སོར་མོ་དུ་གོ་རྣམ་པར་འཇོམས་མ། མ་ལུས་འཇིགས་བྱེད་འཁོར་ལོ་བརྒྱན་པའི་རང་གི་གེ་སར། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་ཡོངས་ཀྱི་ཕྲེང་བ་འཕེལ་མ། བཞད་པ་རལ་གྲིའི་ཐོད་ཐོགས་ར་ཡི་དུས་དང་ཕྱོགས་དང་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྤྱན་ཡོད་ཚོགས་རྣམས་ཐམས་ཅད་གོ་བ་རྣམས། ཁྲོ་བོར་གཡོ་ཡི་གེ་དབང་གི་བུ་མོ་དག་ཀྱང་རྣམ་པར་སྒྲོལ་མ། ཕྱག་ན་ཟླ་བའི་ཟླུམ་པོ་འོད་ཅན་སྦྱིན་པ་ཐམས་ཅད་སྦྱིན་དུ་འབར་མ། རབ་ཏུ་ཁྲོ་འདྲ་བ་དཔག་མེད་ལ་རྟག་པར་སྦྱིན་དུ་འབར། ཕྱག་འཚལ་བསྐལ་པ་ཐ་མའི་མེ་དང་འབར་བའི་ཕྲེང་བའི་སྣོད་རྣམས་མ། གཡས་བརྐྱང་གཡོན་བརྐྱང་ཀུན་ནས་འཁོར་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོ་ལ་ལྕགས་ཀྱི་ཐེལ་གྱི་སྣོད་ཀྱི་ལྕགས་ཀྱི་ཁྲོ་བོ་འཇིགས་བྱེད་ཡི་གེ་དབང་གི་རིམ་པ་དུ་མ་རྣམས་ནི་དགེ་མ། ཕྱག་འཚལ་བདེ་མ་དགྱེས་མ་བརྗིད་མ་མྱ་ངན་འདས་ཞི་སྦྱོར། སོགས་དབང་དང་ཡང་དག་ལྡན་པའི་འདུས་པ་ཆེན་པོ་འཇོམས་མ་ཉི་མ། ཕྱག་འཚལ་ཀུན་ནས་འཁོར་བའི་དགའ་བའི་དགྲ་ཡི་ངོས་ར། ཡི་གེ་བརྒྱད་པ་ང་ནི་གུས་པའི་རིག་པ་དབང་ལ་སྒྲོལ་མ་ཉི་མ། ཕྱག་འཚལ་ཏུ་རེ་ཞལ་ནི་འདག་པའི་ཧཱུྃ་རྣམ་མེད་ས་ནི་ཉི་མ་ར་མི་འདའ་ར་དེ་བུ་རྗེ་འཇིག་རྟེན་གསུམ་བ་ཡིན། ནོ་ལ་ཡི་ཚོགས་ཡི་རྣམ་པའི་རི་དྭགས་དག་ཅེས་བྱ་ན་རྣམ་མ་ཏཱ་ར་ངེད་ཀྱི་བོད་ཀྱི་ཡུལ་གྱི་མདུན་ན་མ་ལུས་པ་ནི་བཟང་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་ཡམ་ཅེས་བདེ་མ། ཚོགས་དང་མི་ལ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ། གྱུར་པའི། ཅི་སྙིང་པོ་ལོ་ར་ས་མ་ཧ་ར་ནུ་ཅི་ཐུ་ཐུ་ར་ཡི་ཅི་ནུ་འགྲོ་བ་རུ་ན། ཕྱག་རྒྱ་ཏིང་ངེ་བསོད་ནམས་ཀྱི་དཔལ་གྱི་འོད་དུ་དང་ཡན་ལག་ལྡན་མ། དོན་དུ་རོ་ལ་ནང་གི་ཚོགས་རྣམས་འཇོམས་མ་དུ་ར་ར་ཏི་ཉི་མ་རྩ་བའི་སྔགས་ཀྱི་ཐུབ་པ། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཆེ། མི་བསྐྱོད་ཆོ་ལོ་དབང་དང་མ། དེ་རིང་ཚོགས་འཁོར་བཅུ། དེ་ལྟར་རྒྱལ་བ་ལ་ནི་འཇོམས་མ་ཕྱག་འཚལ་མཐོང་གྱུར། ཟླ་བ་ཀུན་ཏུ་གང་བ་ཅན་ནི་རྩིབས་བཞི་བརྐྱང་མ། སྐར་མ་དུང་སྣ་ཚོགས་པ་རྣམས་ཀྱིས་རབ་ཏུ་སྦྱོར་བ་རབ། ཕྱག་འཚལ་ཚེམས་ནི་ཆུ་ནི་འཇིགས་བྱེད་པདྨ་ཅན་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་གོ་ཆ་བགྱི་བ་རྫོགས་པ་ཐོབ་ནས་སྦྱོར་བ་བརྙེས་མ། ཕྱག་འཚལ་དེ་བཞིན་གཤེགས་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་འཇོམས་མ། རྒྱལ་བའི་ཚོགས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་སྟོབས་རང་དབང་ཡོན་གྱི་དུས་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་འདི་ནི་ཞག་གཅིག་ནང་དུ་ལུས་པ་མེད་པར་བསྒོམ། ཕྱག་འཚལ་བརྒྱ་བྱིན་མེ་ལ་སོགས་པ་རླུང་ལ་ནང་དུ་དབང་བྱེད་འཇོམས་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ན་འདོན་མ། ཕྱག་འཚལ་དྲི་བཅས་ཇི་ལྟར་འབར་གྱི་བར་དུ་གོ་ར། ཏེ་ཡང་ཅི་བྱ་ཡིན་ནོ་དང་མིན་པ་སྒྲུབ་པ་ཇི་ལྟར་འབར་མ། ཕྱག་འཚལ་དུ་རུ་འཇིགས་པ་ཆེན་པོ་འདི་བཞི་པ་རྣམ་པར་འཇོམས་མ། ཆུ་ཡི་ཆ་ལན་གྲོ་ང་སྡེ་ཚན་དགྲ་བོ་ཐམས་ཅད་མ་ལུས། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་གི་སོ་རུང་དུ་གོ་རྣམ་པར་འཇོམས་མ། མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོའི་རང་གི་ཡུལ་གྱི་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ། ཨུ་རྒྱན་ཡོངས་ཀྱི་ཕྲེང་བ་འདོན་མ། བཞད་པ་ར་ཅིག་ཏུ་ལོ་ར་ཡི་དུས་དང་ཅི་དང་དབང་དུ་མཛད་མ། ཕྱག་འཚལ་ས་ཀྱི་སྐྱོན་ཡོན་ཚོགས་རྣམས་ཐམས་ཅད་དགོས་པ་རྣམས། གྲོང་ཁྱེར་དབང་གི་བུ་མོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་སྦྱིན་པ་ཐམས་ཅད་སྦྱིན་ནོ་འབར་མ། རབ་ཏུ་དྲི་མེད་འོད་དཔག་མེད་ལ་ལྟ་བ་ཇི་འདོར། འབར་དོན་ཡོད་ན་མ་ཡེ་ཅན་གྱི་ཀུན་ནས་བསྐོར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཀྱི་ངོ་ལ་ལྗགས་ཀྱི་ཐུར་ཉེ་ནུ་ཅི་བྱ་ཞིག་སྟོན་མ། གྲོང་བ་འཇིག་རྟེན་ཡི་གེ་རིན་པོ་དུམ་བུ་སྣ་ནི་བརྒྱན་མ། ཕྱག་འཚལ་བདེན་པ་བརྒྱན་མ་འཇོམས་མ། མྱ་ངན་འདུ་བྱེད་སྦྱོར་བ་བརྙེས་མ། ཚོགས་དང་ཡང་དག་ལྡན་མའི་སྡིག་པ་འཇོམས་པ་འཇོམས་མ། ཕྱག་འཚལ་ཀུན་ནས་བསྐོར་དགའ་བའི་དགྲ་ཡི་ལ་ནི་རབ་ཏུ་བརྒྱན་མ། ཡི་གེ་བརྗོད་པ་ལྔ་ནི་དགོས་པའི་རིག་པ་དབང་ལ་སྒྲོལ་མ། ཕྱག་འཚལ་རྡོ་རྗེ་ཞལ་ནི་འདག་པའི་ཧཱུྃ་གི་རྣམ་པ་བཟང་ནི་བརྙེས་མ། རི་རབ་མི་འདའ་རབ་ཏུ་བདེ་བའི་འཇིག་རྟེན་ཀུན་དབང་ཡོངས་བརྙེས་མ། ཕྱག་འཚལ་ལྷ་ཡི་ཚོགས་རིག་པ་དག་གི་ཕྱག་ན་རྣམ་པ་དག་ར་མི་འཇིགས་པའི་ཡོན་ཡོན་དུ་ན་མ་ལུས་པ་ནི་ཟད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་ཡི་མི་བྱེད་དེ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་ཅི་ནས་བོ་ལ་འོ་ར་ཟེར་མ། ཧ་ར་ནུ་ཅི་ཐུ་ཐུ་ར་ཡི་ཅི་ནུ་དྲ་བོ་ར་འདྲ་ཟེར་མ། ཕྱག་འཚལ་ཏིང་ངེ་འཛིན་གྱི་པའི་ཅི་ཡི་རུ་དང་ཡང་། དུས་རྒྱུན་ནུ་ལ་ནུ་ཅི་ཚོགས་རྣམས་འཇོམས་མ་དུ་ར་རབ་ཏུ་ཉི་མ་རྩ་བའི་སྔགས་ཀྱི་ཐུབ་པ། ཕྱག་འཚལ་བ་ནི་ངེས། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། དེར་རྒྱལ་བ་ལ་ནི་འཇོམས་མ། ཕྱག་འཚལ་ཀུན་ཏུ་གང་བ་ཅན་ནི་རྩིབས་བཞི་བརྐྱང་མ། སྐར་མ་དུང་སྣ་ཚོགས་པ་རྣམས་ཀྱིས་རབ་ཏུ་སྦྱོར་བ་རབ་འབར་མ། ཕྱག་འཚལ་ན་ཆུ་ནི་འཇིགས་བྱེད་པདྨ་ཅན་རྣམས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་སྦྱོར་བ་རྫོགས་པ་ཐོབ་ནས་རྒྱལ་བ་བརྙེས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་འཇོམས་མ། མ་ལུས་པ་ར་ཆོམ་པ་ཐུབ་པའི་རྒྱལ་བའི་སྲས་ཀྱི་ཆོས་དང་ལྡན་མ། ཕྱག་འཚལ་ཐུབ་པ་ར། འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་འདི་མེད་ཞག་གཅིག་ནང་དུ་ལུས་པ་མེད་པར་བསྒོམ་པ་ནུ་མ། ཕྱག་འཚལ་ཆོས་ཀྱི་མེ་ལ་འཛག་པ་རླུང་རོ་ནང་དུ་དབང་ཕྱུག་འཇོམས་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན། ཕྱག་འཚལ་དེ་བཞིན་རྒྱལ་དང་འབའ་ཞིག་བར་དུ་གོ་རབ་ཏུ་འཇོམས་མ། ཡི་གེ་དབང་བྱེད་བྱ་ནི་དུ་མི་གོ་སྒྲུབ་པ་ཅན། ཕྱག་འཚལ་དུ་རུ་འཇིགས་པ་ཆེན་པོ་འདི་བཞི་པ་རྣམ་པར་འཇོམས་མ། ཆུ་ཡི་ཆ་ལན་གྲོ་ང་སྡེ་ཚན་དགྲ་བོ་ཐམས་ཅད་མ་ལུས་འཇོམས་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་གི་སོར་མོ་ཐོགས་པ་རྣམས། མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོའི་རང་གི་རིགས་ཀྱི་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་སྐྱེད་པའི་ཨུ་རྒྱན་ཡོངས་ཀྱི་ཕྲེང་བ་དང་། བ་ཅི་ཏུ་ལོ་ར་ཡི་དུས་དང་སྦྱོར། ཕྱག་འཚལ་ས་ཀྱི་སྐྱོན་ཡོན་ཚོགས་རྣམས་ཐམས་ཅད་དགོས་པ་ནུ་བར་ཉི་མ་གྲོང་ལ་ཡོད་པ་ཡི་གེ་དབང་གི་བུ་མོ་ཐམས་ཅད་མི་བ་སྒྲོལ་མ། ཕྱག་འཚལ་ཟླ་ཡི་དུམ་བུ་འོད་ཅན་སྦྱིན་པ་ཐམས་ཅད་སྦྱིན་ནོ་མར་མ། ལྟ་བ་ཅི་འདོད་འོ་ར་ཙམ་མ། ཕྱག་འཚལ་ག་ལ་བ་དང་མ་མི་འདའ་འབར་བའི་དོན་ཡོད་ནི། ལ་ཅན་གྱི་འཁོར་ལོ་འཁོར་གྱི་འདྲ་བའི་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཀྱི་ངོ་ལ་ལྗགས་ཀྱི་ཐུར་ཡིན་ནུ་ཅི་བྱ་ཅི་དུ་མ། གྲོང་འཇིག་རྟེན་ཡི་གེ་དབང་གི་རི་མོ་དུ་མ་ནི། ཕྱག་འཚལ་བདེ་མ་བརྒྱན་མ་འཇོམས་མ། མྱ་ངན་འདུ་བྱེད་སྦྱོར་བ་བརྙེས་མ། ཚོགས་དབང་དང་ཡང་དག་ལྡན་མའི་སྡིག་པ་འཇོམས་པ་འཇོམས་མ། ཕྱག་འཚལ་འཁོར་ལོ་འཁོར་ལོ་དགའ་བའི་དགྲ་ཡི་ལུས་ནི་རབ་ཏུ་བརྒྱན་མ། ཡི་གེ་བརྗོད་པ་ལྔ་ནི་དགོས་པའི་རིག་པ་དབང་ལ་སྒྲོལ་མ་བརྙེས་མ། ཕྱག་འཚལ་རྡོ་རྗེ་ཞལ་ནི་འདག་པའི་ཧཱུྃ་རྣམ་པ་བཟང་ནི་བརྙེས་མ། ཕྱག་འཚལ་ལྷ་ཡི་ཚོགས་ཡི་ནི་མེ་རི་དྭགས་དག་ཏུ་ཡི་ཕྱག་ན་རྣམ་པ་ལྟར་ནི་ཅི་དཔལ་གྱི་ཡོན་གྱི་མདུན་ན་མ་ལུས་པ་ནི་ཟད་མ། ཕྱག་འཚལ་ལྷ་ཡི་ཚོགས་མི་འཇིགས། ཀུན་ནས་བསྐོར་གྱི་དགའ་བ་བྱེད་མཁན་ཚུལ་ཁྲིམས་མ་ལ་བརྙེས་མ། ཟལ་མ་ཕྱག་འཚལ་བརྙེས་མ། ཟླ་བ་རྒྱས་པའི་ཅི་ངན་པོ་ལ་འོ་ར་ཙམ་མ། ཧ་ར་ངེ་ཏུ་ཏུ་ར་ཡི་ཅི་ནུ་འདྲ་བ་ར། ཕྱག་འཚལ་དེ་ནི་བསོད་ནམས་ཀྱི་དཔལ་གྱི་འོད་དུ་དང་ཡང་དག་ལྡན་མ། དོན་དུ་ར་ལ་གནོད་སྦྱིན་ཚོགས་རྣམས་འཇོམས་མ། དུ་ར་ར་ཏི་ཉི་མ་རྩ་བའི་སྔགས་ཀྱི་དུ། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཆེ། མི་བསྐྱོད་ཆོ་ལོ་དབང་དང་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་རྒྱལ་ལ་གེ་སར་རྒྱལ་བ་ལ། ཕྱག་འཚལ་དུང་གི་ཟླ་བ་ཀུན་ཏུ་གང་བ་ཅན་ནི་རྩིབས་བཞི་བརྐྱང་མ། སྐར་མ་དུང་སྣ་ཚོགས་པ་རྣམས་ཀྱིས་རབ་ཏུ་སྦྱོར་བ་རབ་འབར་མ། ཕྱག་འཚལ་ཟེར་ངོ་ཆུ་ནི་འཇིགས་བྱེད་པདྨ་ཅན་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་སྦྱོར་བ། མཐའ་ཡས་རྣམ་པར་རྒྱལ་བ་འཇོམས་མ། མ་ལུས་པ་ར་འཇོམས་མ། རྒྱལ་བའི་སྲས་ཀྱི་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་སྟོབས་རང་དབང་ཡོན་གྱི་འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་འདི་མེད་ཞག་གཅིག་ལུས་པ་མེད་པར་བསྒོམ་པ་ནུ་མ། ཕྱག་འཚལ་འཇིགས་བྱེད་མེ་ལ་འཛག་པ་རླུང་རོ་ནང་དུ་དབང་བྱེད་འཇོམས་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ན་འདོན་མ། ཕྱག་འཚལ་དེ་བཞིན་རྒྱལ་བ་བར་དུ་གོ་རབ་ཏུ་འཇོམས་མ། ཡི་གེ་དབང་བྱེད་བྱ་ཡི་ནུ་དང་མི་བ་སྒྲུབ་པ་ཅི་འདོད་འབར་མ། ཕྱག་འཚལ་དུ་རུ་འཇིགས་པ་ཆེན་པོ་འདི་བཞི་པ་རྣམ་པར། ཆོས་ཀྱི་ཆ་ལན་གྲོང་བར་སྡེ་ཚན་དགྲ་བོ་ཐམས་ཅད་མ་ལུས་འཇོམས་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་གི་སོར་མོ་ཐོགས་པ་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོའི་རང་གི་རིགས་ཀྱི་ཚོགས། ཕྱག་འཚལ་རབ་ཏུ་དགའ་བ་སྐྱེད་པའི་ཨུ་རྒྱན་ཡོངས་ཀྱི་ཕྲེང་བ་འབར་མ། བཞད་པ་ར་ཅི་ཏུ་ཏུ་ར་ཡི་འདོད་དང་ཆོས་དང་དབང་བྱེད་མཛད་མ། ཕྱག་འཚལ་ས་ཀྱི་སྐྱོན་ཡོན་ཚོགས་རྣམས་ཐམས་ཅད་དགོས་པ་ནུ་བར་ཉི་མ། བུ་མོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་ཡི་དུམ་བུ་འོད་ཅན་སྦྱིན་པ་ཐམས་ཅད་སྦྱིན་ནོ་འབར་མ། རབ་ཏུ་དྲི་ནོ་འོད་དཔག་མེད་ལས་ལྟ་བ་ཅི་འདོད་འོ་ར། ཕྱག་འཚལ་བསྐལ་པ་ཐ་མའི་མེ་སྟག་འབར་བའི་ཕྲེང་བའི་ནི་རྣམ་མ། ཡེ་ཅན་གྱི་ཀུན་ནས་བསྐོར་གྱི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཀྱི་ངོ་ལ་ལྗགས་ཀྱི་ཐུར་ཡིན་ནོ་ཅི་བྱ། གྲོང་ཁྱེར་ཚེ་ཡི་གེ་དབང་གི་རིམ་པ་དུ་མ་རྣམ་ནི་བརྒྱན་མ། ཕྱག་འཚལ་བདེ་མ་བརྒྱན་མ་འཇོམས་མ། མྱ་ངན་འདུ་བྱེད་སྦྱོར་བ། ཚོགས་དབང་དང་ཡང་དག་ལྡན་མའི་སྡིག་པ་འཇོམས་མ་འཇོམས་མ་བརྙེས་མ། ཕྱག་འཚལ་ཀུན་ནས་བསྐོར་དགའ་བའི་དགྲ་ཡི་ལ་རབ། ཡི་གེ་10པ་ང་ནི་གུས་པས་དྲི་བ་ལ་སྒྲོལ་མ་ངེས་མ་ཕྱག་འཚལ་ཏོ། རེ་ཅ་ན་ད་པེ་ཧཱུྃ་ན་བ་སོ་ན་ར་མི་ད་ར་ཏ་པེ་ཅན་ཅི་ཐན་སོ་ན་བ་ཡོ་ངེས་མ་ཕྱག་འཚལ་ལ་ཡེ་སོ་ཡེ་ནི་མེ་རི་ད་ད་ཅི་ཆ་ན་ན་མ་ཏ་ར་ངེ་ཅི་པེ་ཅི་དེ་ན་མ་ལེ་པ་ནི་ས་མ་ཕྱག་འཚལ་ལ་ཡེ་སོ་ན་རྒྱལ་པོ་ལྷ་དང་མིའམ་ཅི་ཡེ་ཅི་མ་ཀུན་ནས་གོ་ཅི་དགའ་བ་ཅི་ཡེ་ཚུ་དང་མ་ལ་ཉམ་ཕྱག་འཚལ་ངེས་མ་ཟླ་བ་ཅི་པེ་ཅི་ངན་པོ་ལ་འོ་ར་ས་མ་ཧ་ར་ངེ་ཅི་ཐུ་དོ་ར་ཡེ་ཅི་ནོ་དྲ་པོ་ར་ནེ་ས་མ་ཕྱག་འཚལ་དུ་ནི་ཚུ་ནོ་འདི་པེ་ཅི་ཡེ་དུ་བ་ཡིན་ནོ། རྩ་བའི་སྔགས་ཀྱི་བསྟོད་པ་དུ་དང་ཕྱག་མདོར་ན་ངེས་ཀྱི་རྩ་བ་ཅི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ངེས་མ་འཕགས་མ་ཅི་མི་དགེ་བྱ་ལོ་ལོ་འགྲོ་བ་ཅན་ཆུང་ངུ་ཆོས་ཀྱི་ལས་གེ་སར་བྱ་བ་ལ་ནི་འཇུག་མ་ཕྱག་འཚལ་དུ་ངེས་ཟླ་བ་གང་བ་ཅན་ནི་མཛད་པའི་ཕྱིར་མ་དཀར་མ་མདོག་དང་རྫོགས་པ་རྣམས་ཀྱི་ར་རུ་སྦྱོར་བ་ར་པར་མ་ཕྱག་འཚལ་སོ་ན་ཅུ་ནི་ཅི་ཅི་ཕི་མ་ཅན་ནི་རྣམ་པར་རྒྱུ་མ་ཅི་མ་ཚོན་ར་ཀ་ཏི་ཞི་བ་སོགས་པ་དུ་འདོད་ཅུང་ཕྱག་འཚལ་དེ་བཞིན་གཤེགས་པའི་གཟུགས་དང་དག་ཡང་ནི་མ་འགྱུར་ལ་ཅུ་མ་མ་ལུས་པར་ཆེན་པོ་ཐུབ་པའི་འཇའ་ལུས་སུ་གྱུར་ཅིག་ན་དེ་མ་ཕྱག་འཚལ་དུ་དོ་ར་འོང་ཡོད་ཀྱི་དུས་ཡང་ཅི་དང་ནང་ཚེ་རིང་དུ་མའི་ཞག་གཅིག་ནི་ནི་ལུས་པ་མེད་པ་དགོས་ནི་མ་ཕྱག་འཚལ་ཚ་ཉིད་མི་འགའ་ཙམ་པ་ལུང་ལ་ནང་ཚོ་འོང་ཅི་ཅོ་མ་ཅི་མགོ་ར་ལ་འདྲི་ཚ་རྣམས་དང་ནུ་ཅི་ཚུ་ཅི་དུ་ན་ཕྱག་འཚལ་དུ་ཅི་བྱ་དང་མི་ཅི་པར་དུ་བ་ར་དུ་ཅོ་མ་ཡི་གང་ཅི་བྱ་ན་དང་མི་བ་དུ་གོ་ཅི་ན་ཕྱག་འཚལ་དུ་རུ་བགྱི་བ་ཆེན་པོ་འདི་བཞི་པ་རྣམ་པར་ཅོ་མ་ཆོས་ཀྱི་ཞལ་ལན་གྲོང་ངོ་དོན་ཚན་དགྲ་བོ་དང་ཅོ་མ་ལུས་སུ་མ་ཕྱག་འཚལ་ཀུན་གྱི་གསུམ་གྱི་འཇའ་གི་སོ་ནང་དུ་བ་རྣམས་མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོའི་རང་རྒྱལ་ཡི་གེ་སོ་ནང་འགྲོ་མ་ཕྱག་འཚལ་ར་དང་དགའ་བ་བགྱིས་པའི་དབུ་རྒྱན་ཡོངས་ཀྱི་དྲི་མ་དང་ཞི་བ་ར་ཅི་དུ་དོ་ར་ཡང་དུས་དང་ཅི་དང་འོང་དུ་ཅོ་མ་ཕྱག་འཚལ་སོགས་ཀྱི་སྐྱོན་ཡོད་སོ་ན་དང་ཅི་དགོས་བ་རྣམས། ཁྲོ་བོ་གཡོ་བ་ཡི་གེ་དབང་གི་ཕོ་མོ་ཐམས་ཅད་རྣམ་པར་སྒྲོལ་མ་ཕྱག་འཚལ་ལྟ་ཡི་དུམ་བུ་དབུ་རྒྱན་སྦྱིན་པ་ཐམས་ཅད་ཀྱི་རྣམ་པར་མ་ར་བའི་དོན་འགྲོ་བ་དཔག་མེད་ལ་རྟག་པ་ཅི་འདོད་བ་ར་ཙམ་མ། ཡོན་ནི་མ་ཡེ་ཅན་ལྗང་གུ་ནི་གུ་རུ་གི་སྒྲ་ཡི་བུ་ནི་རྣམ་པར་སྒྲོལ་མ་ཕྱག་འཚལ་ས་གཞི་ངོ་ལ་ཕྱག་གི་ཐིལ་ངན་ལྷུན་གྱི་ལྕགས་ཀྱུ་དུ་མ་ཁྲོ་བོ་ཅི་དེ་ཡི་གེ་དབང་གི་རི་མོ་དུ་མ་ན་ནི་ཕྱག་འཚལ་དུ་མ་བརྒྱད་མ་བཞི་མ་མྱ་ངན་འདས་ཀྱི་ཆུ་ལ་ཉི་མ་སོགས་དབང་དང་ཡང་དག་འདུས་པའི་འདུས་པ་ཅི་མ་འཇོམས་མ་ཉི་མ་ཕྱག་འཚལ་ཀུན་ནི་གུ་རུ་དགའ་བའི་སྒྲ་ཡི་ལུས་ནི་རབ་ཏུ་དགྱེས་མ་ཡིད་ཆེས་པ་ང་ནི་གུས་པའི་རི་དྭགས་ལ་འགྲིམ། ཕྱག་འཚལ་དུ་རེ་བཞག་ནས་འདའ་བའི་ཧཱུྃ་རྣམ་པ་སོ་ན་ཉ་མ་ར་མི་འདའ་ར་རིན་པོ་ཆེ་འཇིག་རྟེན་སོ་ན་གཡོ་བ་ཉི་མ་ཕྱག་འཚལ་ལ་ཡི་མཚོ་ཡི་རྣམ་པའི་རི་དྭགས་དག་ཅིག་ཕྱག་ན་རྣམ་པ་ལྟ་ར་ངེས་ཀྱི། ཕྱག་འཚལ་ལ་ཡི་མཚོ་ན་འཇའ་བོ་ལ་དུ་མཉམ་རྗེས་དེ་མ་ཀུན་ཏུ་གོ་ཆ་དགའ་བ་ཅི་ཅི་ཚུལ་དང་མ་ལ་ངན་པ་ཚུལ་མ་ཕྱག་འཚལ་ཉི་མ་ཟླ་བ་ཅི་པའི་ཕྱི་ཉིན་པོ་ལ་བར་ཧ་ར་ངེས་ཀྱི་ཐུ་དོ་ར་ཡི་ཕྱི་འདུ་དྲག་པོ་རུ་གནས་སོ་མ་ཕྱག་འཚལ་དུ་ངེས་སོ་ན་འདི་པའི་ཞེས་ཡི་ཐུ་དོ་ཡང་ན་དེ་མ་དེ་འདའ་རུ་ལ་ནོ་འཇིགས་སོ་ན་འཇོམས་མ་དོ་རུ་ར། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་ན་ངེས་ཀྱི་རྩ་བ་ཅི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་འཕགས་མ་ཅི་ནི་དགེ་སྦྱོར་ལོ། ཅི་དང་ཚུལ་མ་ཆོས་ཀྱི་ལ་ཡི་གེ་སོ་བྱ་བ་ལ་ན་འཇོམས་མ་ཕྱག་འཚལ་དུ་ངེས་ཟླ་བ་ཀུན་ཏུ་གང་བ་ཅན་ནི། སྐར་མ་མདོག་སྣ་ཚོགས་པ་རྣམས་ཀྱི་ར་རུ་བྱེ་བ་ར་པར་མ་ཕྱག་འཚལ་ཡོད་ན་ཆུ་ནས་ཅི་ཅི་ཕི་མ་ཅི་ནས་རྣམ་པར་བྱེ་མ་སྦྱིན་པ་ཚུལ་ནས་ག་ཏུ་བྱེ་བ་སོགས་པ་ཚུལ་ནས་ཅི། ཕྱག་འཚལ་དེ་བཞིན་གཤེགས་པའི་གཟུགས་དང་དག་ཡང་ནི་མ་འགྱུར་ལ་ཅི་མ་མ་ལུས་པར་ཆེན་པོ་ཐུབ་པའི་འཇའ་ལུས་ས་ཀྱི་ཅི་ན་དེ་མ་ཕྱག་འཚལ་དུ་དོ་ར། དེ་དང་ཆུ་དང་ནམ་མཁའ་སྐར་མ་འཇིག་རྟེན་འདི་མའི་ཞག་གི་ནང་དུ་ལུས་པ་མེད་པ་མགོ་བོ་ནུ་མ་ཕྱག་འཚལ་ཅི་ཅི་མི་ལ་བསམ་པ་ལོག་ན་རང་ཚོ་དབང་གི་ཇོ་མ་ཆེན་པོ་རུ་ལ་ཁྲིད། གནོད་སྦྱིན་ཚོགས་ཀྱི་དུས་ནི་དེ་མ་ཕྱག་འཚལ་རི་རྒྱལ་རྒྱལ་ལ་མི་འཇིགས་པར་དུ་གོ་ར་དུ་ཇོ་མ་ཡེ་གེ་དབང་གི་ཇོ་ཡི་ནང་དུ་མེད་པ་དུ་བ་ཅི། ཕྱག་འཚལ་དུ་རུ་བགྱི་བ་ཆེན་པོ་འདི་བགྱི་བ་རྣམ་པར་བྱུང་བ་ཞུ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་གི་སོར་མོ་དུ་གོ་རྣམ་པར་བྱེ་མ་མ་ལུས་ཆོས་ཀྱི་འཁོར་ལོ་སྦྱིན་པའི་རང་ངེས་ཀྱི་སོ། ཕྱག་འཚལ་རབ་ཏུ་དགའ་བ་བགྱིས་པའི་དབུ་རྒྱན་གྱི་དྲི་མ་འདི་མ་ཞེས་པ་ར་ཅི་དུ་དོ་ར་ཡན་དུ་དང་ཅི་དང་འོ་དུ། ཕྱག་འཚལ་ས་ཀྱི་སྐྱོན་ཡོད་སོ་ན་དང་ཅི་གོ་བ་རྣམ་པར་ངེས་མ་མཐོང་ཡོ་ཡི་གེ་དབང་གི་ཕོ་མོ་དག་ཀྱང་རྣམ་པར་སྒྲོལ་མ་ཕྱག་འཚལ་དག་ཡི་དུམ་བུ། སྦྱིན་པ་ཐམས་ཅད་ཤིན་ཏུ་འཕགས་མ་རབ་ཏུ་འདྲ་བ་དཔག་མེད་ལས་རྟག་པ་ཅི་འདོད་བར། ཕྱག་འཚལ་ག་ལ་བ་དང་མ་མི་དམ་པར་དྲན་ནི་རྣམ་མ་ཡེ་གེ་ཡན་ཆད་ཀུན་ནས་གུ་རུ་ཡན་འདྲ་ཡི་ཀུན་ནས་རྣམ་པ། ཕྱག་འཚལ་ས་ཀྱི་ངོ་ལ་ཕྱག་གི་ཐུགས་ཀྱི་སྣོད་ཀྱི་ཕྱག་བཞི་དུ་མ་གྲོང་གི་དེ་ཡི་གེ་དབང་གི་རོ་མ་དུ་བ་ན་ནི། ཕྱག་འཚལ་དེ་མ་བརྒྱད་མ་བཞི་མ་མྱ་ངན་འདས་ཀྱི་སྦྱོར་བ་ཉི་མ་སོགས་དབང་དང་ཡང་དང་ལྡན་པའི་བསྡུ་བ་ཆེན་པོ་སྒྱུ་མ་ཉི་མ་ཕྱག་འཚལ་ཀུན་ནས་གུ་རུ་འདྲ་ཡི་ལུས་ནི་རབ་ཏུ་དགྱེས་མ་ཡི་གེ་བརྗོད་པ་ང་ནི་གུས་པའི་རིག་པའང་ལ་སྒྲོལ་མ་ཉི་མ་ཕྱག་འཚལ་དུ་རུ་བཞག་ནས་འདའ་བའི་ཧཱུྃ་རྣམ་པ་སོ་ན་ཉི་མ། གཡོ་བ་ཉི་མ་ཕྱག་འཚལ་ལ་ཡི་མཚོ་ཡི་རྣམ་པའི་རི་དྭགས་དག་ཅིག་ཕྱག་ན་རྣམ་པ་ལྟ་ར་ངེས་ཀྱི་བུ་ཅི་ཡང་རྒྱུན་དུ་ན་མ་ལས་པ་ནི་ས་མ་ཕྱག་འཚལ་ལ་ཡི་མཚོ་ན་འཇའ་བོ་ལྷ་དང་མིའམ་ཅི། ཀུན་ནས་གོ་ཆ་དགའ་བ་ཅི་ཅི་ཚུལ་དང་མ་ལ་ངན་པ་ཚུལ་མ་ཕྱག་འཚལ་ཉི་མ་ཟླ་བ་ཅི་པའི་ཅི་ངན་པོ་ལ་འོ་ར་ས་མ་ཧ་ར་ངེས་ཀྱི་དུ་རོ་ར་ཡི་ཅི་ནོ་དྲག་པོ་ར། ཕྱག་འཚལ་དེ་ངེས་སོ་ན་འདུས་པའི་རྗེ་ཡི་དུ་དང་ཡང་དང་ལྡན་མ་འདི་ནོ་ར་ལོ་ན་འདི་ཚོ་ན་འཇོམས་མ་འདི་རོ་ར་ཅི་ཉི་མ་རྩ་བའི་སྔགས་ཀྱི་དུ། ཕྱག་འཚལ་བ་ནི་ངེས་ཀྱི་རྩ་བ་ཅི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་འཕགས་མ་ཅི་ནི་དགེ་སྦྱོར་ལོ་ལོ་ན་མ་འདི་ནི་ཚུལ་འཁོར་ཆོས་ཀྱི་རྗེ་ལས་དགེ་རྩ་བྱ་བ་ལ། ཕྱག་འཚལ་དུ་འཛིན་ཟླ་བ་ཀུན་ཏུ་གང་བ་ཅི་ནི་མཛད་པའི་ཕྱག་མ་སྐར་མ་མདོག་སྣ་ཚོགས་པ་རྣམས་ཀྱི་རབ་ཏུ་སྦྱོར་བ་ར། ཕྱག་འཚལ་སོ་ན་ངེས་ཀྱི་རང་གི་རྗེ་པད་མ་ཅན་ནི་རྣམ་པར་བྱེ་མ་སྦྱིན་པ་ཚུལ་ནི་ག་ཏུ་བྱེ་བ་སོགས་པ་ཚུལ་དུ་བྱེ། ཕྱག་འཚལ་དེ་བཞིན་གཤེགས་པའི་གཟུགས་དང་མཐའ་ཡས་ནི་མ་འགྱུར་ལ་ཅི་མ་མ་ལུས་པར་ཆེན་པོ་ཐུབ་པའི་རྒྱལ་བའི་སྲས། ཞག་གཅིག་ནི་དུ་ལུས་པོ་རྣམ་པར་གོ་བ་ནུ་མ་ཕྱག་འཚལ་ཅི་ཅི་མི་ལ་དམ་པ་ལུང་ནོ་རང་སོགས་དབང་གི་ཇོ་མ་ཆུང་གུ་རུ་ལའང་དྲི་ཟ་རྣམས་དང་ནུ་གི་ཚོགས་ཀྱི་དོན། ཕྱག་འཚལ་ར་ཅི་ཅི་དང་མི་ཅི་པར་དུ་གོ་ར་དུ་ཇོ་མ་ཡི་གེ་དབང་གི་ཇ་ཡན་ནི་དང་མི་བ་དུ་བ་ཅི་དང་པར་མ་ཕྱག་འཚལ་དུ་རུ་བགྱི་བ་ཆེན་པོ་འདི་བགྱི་བ་ནུ། ཆུ་བོའི་ཞིང་ལ་གྲོང་བ་དེ་ཚོ་འདྲ་བོ་དོན་གྱི་མ་ལུས་སོ་མ་ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་གི་སོ་ནོ་ཐུང་བ་རྣམ་པར་བྱེ་མ་མ་ལུས་ཆོས་ཀྱི་འཁོར་ལོ་ཅན་པའི་རང་གི་གོས་སོ། ཕྱག་འཚལ་རབ་ཏུ་དགའ་བ་བགྱིས་པའི་དབུ་རྒྱན་ཡོངས་ཀྱི་དྲི་མ་འབུལ་མ་ཞེས་པ་ར་ཅི་དུ་དོ་ར་ཡན་དུ་དང་ཅི་དང་འོང་དུ་ཟེར་མ་ཕྱག་འཚལ་ས་ཀྱི་སྐྱོན་ཡོད་སོ་ན་དང་གི་གོ་བ་ནུ་མ། ཁྲོ་བོ་གཡོ་བ་ཡི་གེ་དབང་གི་ཕོ་མོ་དག་ཀྱང་རྣམ་པར་སྒྲོལ་མ་ཕྱག་འཚལ་དག་ཡི་དུམ་བུ་དབུ་རྒྱན་སྦྱིན་པ་ཐམས་ཅད་ཀྱི་རྣམ་པར་མ་རབ་ཏུ་འདྲ་བ་དཔག་མེད་ལས་དག་པ་ཅི་འདོད་བར། ཕྱག་འཚལ་བསྐལ་པ་ཐ་མའི་མེ་དང་འབར་བའི་ཕྲེང་བས་ནི་རྣམ་མ་གཡས་བརྐྱང་གཡོན་བསྐུམ་གུ་རུ་འདྲ་བའི་བུ་ནི་རྣམ་པར་བྱེ་མ་ཕྱག་འཚལ་ས་ཀྱི་ངོ་ལ་ཕྱག་གི་ཐིལ་ཉི་མ་འདོད་ཆགས། ཁྲོ་བོ་འཇིག་རྟེན་ཡི་གེ་དབང་གི་རི་མོ་དུ་མ་ན་ནི་བརྒྱད་མ་ཕྱག་འཚལ་དུ་མ་བརྒྱད་མ་བཞི་མ་མྱ་ངན་འདས་ཡི་སྦྱོར། ཚོགས་དབང་དང་ཡང་དག་ལྡན་པའི་འདུས་པ་ཅི་མ་འཇོམས་མ་ཉི་མ་ཕྱག་འཚལ་ཀུན་ནས་གུ་རུ་དགའ་བའི་འདྲ་ཡི་ལོན་ར། ཞེས་བརྗོད་པ། ང་ནི་གུས་པ་ཐུབ་པ་དབང་ལ་སྒྲོལ་མ་ཉི་མ་ཕྱག་འཚལ་ཏོ་རུ་གཞན་ལ་འདག་པའི་ཧཱུྃ་ནམ་བསམ་ཉི་མ་ར་མ་ད་ར་གི་བུ་ཅན་གྱི་དོན་སོ་ནོ་བ་ཡིན་ཡང་ཉི་མ། རི་དྭགས་དག་གི་ཕྱག་ན་ན་མ་ཏ་ར་ངེས་ཀྱི་བུ་ཅན་ཡང་གྱི་དོན་ན་མ་ལས་པ་ནི་ཟ་མ་ཕྱག་འཚལ་ལ་ཡོད་སོ་ན་རྒྱལ་པོ་ལྷ་དང་མི་ཡང་མི་འཇིགས། ཀུན་ནི་གོ་ཆ་དགའ་བ་བྱེད་ཅིང་ཚོགས་དང་མི་ལ་ཉི་མ་ཟ་མ་ཕྱག་འཚལ་ཉི་མ་ཟླ་བ་བྱེད་པའི་ཅི་ཉན་པོ་ལ་འོ་ར། ཧ་ར་ངེས་ཀྱི་དུ་དོ་ར་ཡི་ཅི་ཉོ་དྲ་བ་རུ་ནི་ཟ་མ་ཕྱག་འཚལ་དོན་ངེས་སོ་ན་འགོད་པའི་རྗེ་ཡི་ཐུགས་དང་ཡང་དག་ལྡན་མ་དོན་དོ་རོ་ལ་ནོ། སྒྱུ་མ་དོ་ར་རབ་བྱུང་ཉི་མ་རྩ་བའི་སྔགས་ཀྱི་དུ་བ། ཕྱག་འཚལ་བ་ནི་20་རྩ་གཅིག་ལྷ་མོ་ལག་གི་ཡོངས་དག་ལྡན་པའི་བློ་ལྡན་གང་གི་རབ་ཏུ་འཇུག་སྟེ་སྲོག་དང་དོན་རང་ལམ་པར་བྱས་ནས་དྲི་མེད་མ་བྱེད་དང་སྡིག་པ་ཐམས་ཅད་རབ་ཏུ་ཞི་བ་ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ་རྒྱལ་བ་བྱེ་བ་ཕྲག་དུ་ན་ཅིག་ཉིད་དུ་འོང་ན་འཁོར་ལོ་འདི་ལས་སྐྱེ་བ་ངེས་ན་ཐུགས་རྗེ་སངས་རྒྱས་གོ་འཕང་དག་ཏུ་བཟོད་པ་དང་། སྡུག་བསྔལ་གྱི་དྲི་མེད་རང་དེ་གསོ་བ་ཉིད་དང་དོན་དག་རང་དེ་སྡུག་བསྔལ་དུ་རེ་སྡུག་བསྔལ་དུ་ནི་རྣམ་པར་སྤངས་ཏེ་སེམས་ཅན་བྱམས་པ་རྣམས་ལ་ཡང་ངོས་ངེས་ཤིང་དེ་དང་མངོན་པར་བུ་དེ་བུ་ནི་བུ་དོར་གྱུར་ཀྱང་ནོར་དུ་བུ་ནི་ནོར་ན་ངེས་དང་སྡུག་པ་ཐམས་ཅད་ཐུབ་པ་རྒྱལ་རྣམས་ཀྱི་སོ་སོ་སྦྱོང་གྱུར་ཅིག་ཨོཾ་བཛྲ་མྲྀ་ཏ་གུནྡ་ལི་ཧ་ན་ཧ་ན་ཧོཾ་བྷེ་ཨོཾ་ནི་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་ཤུདྡྷོ་ཧོཿ། སྟོང་པའི་ངང་ལས་ཧཱུྃ་ཡིག་ལས། རིན་ཆེན་སྣོད་མཆོག་ཡངས་པའི་ནང་། འབྲུ་གསུམ་ལས་བྱུང་གཏོར་མ། ཟག་མེད་ཡེ་ཤེས་བདུད་རྩིར་གྱུར། ཨོཾ་ཨཱཿཧཱུྃ། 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 ཨོཾ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝ་ར། ཨི་དམ་བ་ལིནྡ་ཁ་ཁ་ཁ་ཡེ་ཁ་ཡེ། ཨོཾ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝ་ར། ཨི་དམ་བ་ལིནྡ་ཁ་ཁ་ཁ་ཡེ་ཁ་ཡེ། ཨོཾ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝ་ར། ཨི་དམ་བ་ལིནྡ་ཁ་ཁ་ཁ་ཡེ་ཁ་ཡེ། ཨོཾ་ཨ་ཀ་རོ་མུ་ཁཾ་སརྦ་དྷརྨ་ནཱ་ཨ་ཏི་ནིར་བཱ་ཎ་དུ་ཏོ། ཨོཾ་ཨཱཿཧཱུྃ་བྷེ་སྭཱ་ཧཱ། ཨོཾ་ཨ་ཀ་རོ་མུ་ཁཾ་སརྦ་དྷརྨ་ནཱ་ཨ་ཏི་ནིར་བཱ་ཎ་དུ་ཏོ། ཨོཾ་ཨཱཿཧཱུྃ་བྷེ་སྭཱ་ཧཱ། ཨོཾ་ཨ་ཀ་རོ་མུ་ཁཾ་སརྦ་དྷརྨ་ནཱ་ཨ་ཏི་ནིར་བཱ་ཎ་དུ་ཏོ། ཨོཾ་ཨཱཿཧཱུྃ་བྷེ་སྭཱ་ཧཱ། མཆོད་སྦྱིན་གཏོར་མ་དམ་པ་འདི། ཡེ་ཤེས་ཆེན་པོ་རྗེ་དགོངས་ལ། བདེ་བ་དངོས་གྲུབ་མ་ལུས་སྩལ་དུ་གསོལ། ཨོཾ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝ་ར། བཛྲ་ཨརྒྷཾ་པདྨ་བུདྡྷེ་ཀུ་ཨ་ལོ་ཀེ་གནྡྷེ་ནུ། སྣང་བ་མཐའ་ཡས་པདྨའི་རིར། འཇིག་རྟེན་དབང་ཕྱུག་ཞབས་ལས་བྱུང་། སངས་རྒྱས་ཀུན་གྱི་བསྐལ་པར་ཡོད་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་གྲངས་ཀྱིས་ཀྱི། ལུས་ཐོབ་པ་ཡི་ནང་ངོ་། མཆོག་ཏུ་དད་པས་འདུད་པར་བགྱི། རྗེ་བཙུན་འཕགས་མ་འཁོར་དང་བཅས། དམིགས་མེད་ཐུགས་རྗེས་བརྩེར་དགོངས་ལ། བདག་གིས་ཇི་ལྟར་གསོལ་བའི་དོན། གེགས་མེད་འགྲུབ་པར་བྱིན། སངས་རྒྱས་བསྟན་པ་དར་ཞིང་རྒྱས། བསྟན་འཛིན་མཐུ་སྟོབས་ཞབས་པད་བརྟན། ཉེར་འཚེའི་བར་ཆད་ཀུན་ཞི་ཞིང་། བཤད་སྒྲུབ་ཕྲིན་ལས་འཕེལ་བ། ནད་མུག་འཁྲུག་རྩོད་ཞི་བ་དང་། ཆོས་བསྟན་པ་བསྒྱུར་གོང་དུ་འཕེལ། ཆོས་སྐྱོང་རྒྱལ་པོ་ལྔ་དང་བཅས། ཟླ་དང་ཟླ་འོད་བདེ་བར་སྩོལ། རྨི་ལམ་མཚན་ལྟས་ངན་པ་དང་། འཁོར་བ་ངན་སོང་སྡུག་བསྔལ་སོགས། གནས་སྐབས་མཐར་ཐུག་འཇིགས་ལས་སྐྱོབ། ཚེ་བསོད་དབང་ཐང་མྱུར་དུ་འཕེལ། མི་དགེ་རྟོག་པ་མི་འབྱུང་། བྱང་ཆུབ་སེམས་ཀྱི་ཚོགས་མི་བརྗེད། བསམ་དོན་ཆོས་བཞིན་འགྲུབ་པར་མཛོད། དེ་ནས་བྱང་ཆུབ་སྙིང་པོ་བར། བུ་གཅིག་པོ་ལ་མ་བྱོན། འབྲལ་མེད་ཐུགས་རྗེའི་སྤྱན་གྱིས་གཟིགས། ཉིད་དང་ཡང་མཛད་དུ་གསོལ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ། དེ་མ་རྡོ་རྗེ་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བ་མཆོག་ཏུ། ཐམས་ཅད་མཁྱེན་པ་འགྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ། དུས་མིན་འཆི་བ་འཁྲུགས་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཚེ་བ་རྣམས་མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། འགྲོ་ལ་བརྩོན་འགྲུས་དམ་ཆོས་འཕེལ་བ། རྟག་ཏུ་ཆོས་སྒྲུབ་བྱ་སྤྱོད་གཏོང་བ་དང་། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར། རྒྱལ་བའི་དཀྱིལ་འཁོར་བསམ་གྱིས་དགའ་བ་དེར། པདྨོ་དམ་པ་བཞིན་དུ་མཛེས་ལས་ཀྱི། སྣང་བ་མཐའ་ཡས་རྒྱལ་བའི་དངོས། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་དྲིན། དངོས་ཀྱང་ཞལ་གྱིས་ཕྱག་ངས་མྱུར་མཁྱེན་པར། དོན་གྱུར་པ་རྣམས་ཀྱི་བཀྲ་ཤིས། རྒྱལ་ཡུམ་སྒྲོལ་མ་འཇིགས་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཆོས་ཀྱི་སྲས་མཆོག་བཟང་པོ་ཅི་འདྲ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་དུས་ཀྱི་གསོལ་བ་འདེབས་པའི་དུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་ཀྱང་ ཐོག་མེད་ནས་བསགས་སྡིག་ལྟུང་མ་ལུས་པ། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་དང་སོ་སོ་སྐྱེ་བོའི་དགེ་བ་ནི། དུས་གསུམ་བསགས་ལ་རྗེས་སུ་ཡི་རང་ངོ་། ཆོས་ཀྱི་འཁོར་ལོ་མཛོད། ཕྱོགས་བཅུར་རྒྱུན་མི་འཆད་པར་བསྐོར་དུ་གསོལ། ཆོས་ནི་ནམ་མཁའ་ལྟ་བུའི་ཡེ་ཤེས་སྐུ། དུས་གསུམ་འཕོ་འགྱུར་མེད་པར་བཞུགས་མོད་ཀྱང་། ཐུགས་རྗེས་ནང་འཁོར་སྐྱེ་འཆིའི་ཚུལ་སྟོན་ཀྱང་། སྤྲུལ་པའི་གཟུགས་སྐུ་དག་ཏུ་སྣང་བར། བདག་གིས་དུས་གསུམ་བསགས་པའི་དགེ་ཚོགས་ཀྱིས། མཁའ་ཁྱབ་འགྲོ་བ་ཀུན་ལ་ཕན་སླད། ཆོས་ཀྱི་རྒྱལ་པོ་རྟག་ཏུ་མཉེས་བྱེད་ཅིང་། ཆོས་ཀྱི་རྒྱལ་བའི་གོ་འཕང་ཐོབ་པར་ཤོག། བདག་ཅག་སྙིགས་མའི་འགྲོ་བ་མགོན་མེད་རྣམས། ཐུགས་རྗེས་ལྷག་པར་བཟུང་བའི་བཀའ་དྲིན། ཤིང་ལྟར་མཐུན་གྱུར་རིན་ཆེན་རྣམ་གསུམ་གྱི། སྣང་བ་ཇི་སྙེད་བྱེད་ཀྱི་ཕྲིན་ལས། དེ་ཕྱིར་སྐྱབས་མཆོག་མཚུངས་མེད་ཀྱི་གུ་རུ། ཡིད་ཀྱིས་ཉིན་ནས་ཉིན་ནས་གསོལ་འདེབས་ན། ཆེན་པོ་མ་བསྙེལ་བར། བྱང་ཆུབ་བར་དུ་ཐུགས་རྗེས་འཛིན་མཛོད། བླ་མ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ། ཕྱག་འཚལ་ལོ་མཆོད་དོ་སྐྱབས་སུ་མཆིའོ། བླ་མ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ། ཕྱག་འཚལ་ལོ་མཆོད་དོ་སྐྱབས་སུ་མཆིའོ། བླ་མ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ། ཕྱག་འཚལ་ལོ་མཆོད་དོ་སྐྱབས་སུ་མཆིའོ། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ་མ། བསྟན་པའི་སྐུ་ལས་ཡེ་ཤེས་ཀྱི་འོད་ཟེར་སྣ་ཚོགས་པའི་སྣང་བ་ཆེན་པོས་བདག་དང་སེམས་ཅན་ཐམས་ཅད་སྒྲིབ་པ་ཐམས་ཅད་བསལ་ཞིང་ཐེག་པ་ཆེན་པོའི་ལམ་གྱི་ཡོན་ཏན་ཚུལ་བསྟན་རྫོགས་ཤིང་ཕྱིར་མི་ལྡོག་པའི་ས་ནོན་པར་གྱུར། བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་བསྐྱེད་དང་། མཛད་པ་སྨོན་ལམ་བྱིན་མཐུ་ནུས་པའི། བླ་མེད་ཡེ་ཤེས་སྒྱུ་འཕྲུལ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་འགྱུར་བར་ཤོག། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུ་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་མཛའ་ལྡན་དོན་གྲུབ་གང་། བྱམས་པའི་སྦྱིན་པ་མཁས་གྲགས་དཔལ་དང་། ཀུན་ལ་དགོངས་པ་རྒྱ་ཆེར་གྲགས་པ་ཅན། བློན་པོ་དར་བ་མཛའ་གྲགས་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི། ཡིད་ཚིམ་གྲགས་པ་སྟེ། མཚན་བཟང་འདུས་པའི་བཀྲ་ཤིས་དཔལ་བས། བདེ་བར་གཤེགས་པ་འཇམ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ། ཨུཏྤལ་རྡོ་རྗེ་པད་དཀར་ལུས་ཅན་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། དཔལ་གྱི་མཆོག་བྱང་ཆུབ་སེམས་དཔའ་རྗེ་ལ་ཕྱག་འཚལ་ལོ། རིན་ཆེན་འདོད་འཇོ་བཀྲ་ཤིས་གསེར་གྱི་ཉ། དོན་སྐྱོང་ཕུན་ཚོགས་ཡིད་འོང་དགའ་མ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་རྟ་མཆོག་བརྒྱད་ཀྱི་ཕྱག་མཚན། ཕྱོགས་དུས་རྒྱལ་བ་མཆོད་ཅིང་འཇིགས་བྱེད་མ། སྒེག་སོགས་ངོ་བོ་འདྲེན་པའི་དཔལ་བེའུ། ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་སྐྱོང་སྲེད་མེད་བུ། མེ་ཏོག་ལྡན་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་སློང་བ་མིག་མི་རྣམ་ཐོས་སྲས་ཏེ་ལྷ་མཛེས་འཁོར་ལོ་དང་། ཏྲི་ཤཱུ་ལ་དང་དུང་དང་རྡོ་རྗེ། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་སྲུང་གནས་སྲུང་དགེ་ལེགས་བཀྲ་ཤིས་པའི། འཇིག་རྟེན་བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རིག་པ་དང་བྱ་རྫོགས་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་གཅིག་པུ་འདུལ་བའི་ཁ་ལོ་སྒྱུར་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་བདག་གིས་རྒྱུ་མཐུན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། བཟོད་པ་བདག་གིས་རབ་ཏུ་སྦྱིན་པ། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་འབྱེད་པ། མཆོད་གཡོག་རིམ་པར་སྟོན་པ། དད་པས་སྨྲས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་གནོན་མི་ནུས་པ། རྟོགས་རྣམས་ལ་བརྫི་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་སྟོན་པ། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ་དབྱངས་སྙན་པ། སྐུ་ཇི་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་དག་ལས་རྣམ་པར་གྲོལ་བ། རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་དམ་པ། འདུས་པ་རྣམས་ཤིན་ཏུ་བྱེད། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲེད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པར་ངེས་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་འཇུག་པ་སྟེ། འདི་ལྟར་ནི་སངས་རྒྱས་བཅོམ་ལྡན་འདས་རྣམས་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། ངེས་པ་ཉེ་བར་འདོད་པ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱའོ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། བསྟན་པ་ཡོངས་སུ་རྫོགས་པར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་གཞི། ཡོན་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་ཆེན་པོའོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པ་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། རྟག་པར་གདུལ་བྱ་འདྲ་བའི་རྒྱུ། དགེ་བས་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། གཞི་གྱུར་ཁྱོད་ལ་ཕྱག་འཚལ། གྲོལ་ལས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གུས། བྱིན་གྱིས་དམ་པ་ཡོན་ཏན། སངས་རྒྱས་ཚོགས་ལ་ཕྱག་འཚལ་ལོ། སྤྱོད་པ་མཆོག་ལ་གུས་འཚལ་ལོ། དགེ་འདུན་སྡེ་ལ་ཕྱག་འཚལ་ལོ། གསུམ་ལ་རྟག་ཏུ་གུས་ཕྱག་འཚལ། སངས་རྒྱས་ཡོན་ཏན་བསམ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་རྗེས་མེད། རྣམ་པར་སྨིན་པའང་བསམ་མི། རྣམ་དག་ཞིང་དུ་སྐྱེ་བར་ཤོག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་དང་། ས་བཅུ་ལ་གནས་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་དང་། བླ་མ་རྡོ་རྗེ་འཛིན་པ་ཆེན་པོ་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོ་ཇི་མཆིས་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། དེ་དག་རིམ་གྱིས་ནུས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཇི་མཆིས་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དེ་དག་རིམ་གྱིས་ནུས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཇི་མཆིས་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་གྱིས་ནུས་པ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། དེ་བཞིན་དུ་ནི་བསླབ་པ་ལའང་། བསླབ་པར་བགྱི། དེང་དུས་བདག་ཚེ་འབྲས་བུ་ཡིན། མི་ཡི་སྲིད་པ་ལས་བར་དུ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་ལྡན་པའི་ལས་བྱ། སྐྱོན་མེད་བཙུན་པའི་རིགས་དེ་ལ། ངེས་པར་མི་དེ་ལྟར་བྱ། འོང་བའི་བྱ། ཕུང་པོ་ལས། ཇི་ལྟར་རིན་ཆེན་ངེས་པ་ལྟར། དེ་བཞིན་ཇི་ཞིག་ལྟར། བྱང་ཆུབ་སེམས་ནི་བདག་ལ་སྐྱེས། བདག་གིས་དེ་རིང་སྤྱོད་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་འདི་བཞིན་ཉིད་དང་ནི། ལྷ་དང་ལྷ་མིན་ལ་སོགས་དགའ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་སྦྱོར་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་སུ། བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་ཀུན་འགྲུབ་ཤོག། སེམས་ཅན་རྣམས་ལའང་བདེ་འགྱུར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་འགྲུབ་པར་ཤོག། དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ། ཨོཾ་མ་མང་ག་ཤི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་བྷ་མ་ཅུ་ད་སོ་ཏེ་པདྨ་བི་བྷུ་ཀུ་ཏེ་པུ་ས་དྷ་ར་དྷ་ར་ས་མ་ཏ་ཨ་ལོ་ཀུ་ཏེ་ཨོཾ་བེ་སོ། ཨོཾ་མ་མང་ག་ཤི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཅུ་ད་སོ་ཏེ་པདྨ་བི་བྷུ་ཀུ་ཏེ་པུ་ས་དྷ་ར་དྷ་ར་ས་མ་ཏ་ཨ་ལོ་ཀུ་ཏེ་ཨོཾ་བེ། ཨོཾ་མ་མང་ག་ཤི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཅུ་ད་སོ་ཏེ་པདྨ་བི་བྷུ་ཀུ་ཏེ། ཨོཾ་བེ་སོ། བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། ཆོས་ཀྱི་ཉོན་མོངས་པའི་ཚུལ་ཁྲིམས་འཆལ་བ་ལས་བྱུང་བའི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་གྱུར་ཅིག། འཕགས་པ་དགྱེས་པའི་ཚུལ་ཁྲིམས་ཀྱི་སྐལ་བ་དང་ལྡན་པར་གྱུར། ཉོན་མོངས་པས་མི་བརྫི་བར་རྣམ་པར་གྲོལ་བའི་བདེ་བ་ལ་རེག་པ་ནི། གྱུར་ཅིག། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། སློང་ཚེགས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། རྒྱལ་བ་ཀུན་གྱི་རྗེས་སུ་བློ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་པར་ཤོག། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་འཁྲུངས། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། རིན་པོ་ཆེ་ལ་མཆོད་པ་འབུལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། དང་། ཤ་ཟའི་རོ་བརྒྱ་ལྡན་ཅིང་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་དད་པས་ཕུལ་བས་འགྲོ་བ་འདི་དག་གི། འབྱོར་ལྡན་དེ་འཛིན་ཟས་ལ་མཆོད་པར་ཞུ། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། འགྲོ་བྱེད་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དཱ་ན་ར་ཛ། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། བ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་མདོ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། སེམས་ཅན་དོན་གཉེར་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། དེ་ཕྱིར་དེ་རྣམས་སྡུག་བསྔལ་སངས་རྒྱས་ན། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། དམ་པའི་ཆོས་དང་འདུལ་བའི་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པ། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་བུར་མ་རི་རབ་མཉམ་པ་དང་། སྤྲོས་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་འདི་དག་ལ་ནི་མཆོད་པར། བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་ནི། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། འདི་དག་ཐམས་ཅད་བདག་གིས་ཚོགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། འདི་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ངེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ། མྱ་ངན་འདའ་དང་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། སྐལ་བ་ཅན་གྱི་སྡུག་བསྔལ་རང་ཅག་གསོ་བར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། དེ་དུས་སངས་རྒྱས་རྣམས་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་མ་གྱུར་དེ་དག་རབ་མཉམ་པར། གསུམ་དུ་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུའི་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་ཅིག་ཅར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བ། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། འདི་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། མཐུན་པར་ཆོས་ཀྱི་རིམ་དབང་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་སྦྱིན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་བགྱི་བ་ན། བདག་ཏུ་ རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་བཙུན་པའི་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་བསོད་ནམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཀྱང་། ཐེག་ཆེན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྒྲིབ་པ་གང་རྣམས་སྒྲིབ་པར་གྱུར་པ་དག། འདི་དག་མ་ལུས་ཡོངས་སུ་སྦྱང་བར་བགྱི། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། འགྲོ་ཞིང་འཇིག་རྟེན་འགྲོ་བ་སྣ་ཚོགས་ཡང་། ཇི་ལྟར་པད་མོ་ཆུ་མིག་བྱ་བ་བཞིན། ཉི་ཟླ་ནམ་མཁར་དོར་བ་མེད་ལྟར། སྦྱིན་གྱི་ཆོས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བགྱི། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དག་ནི་རྟག་ཏུ་འགྲུབ་པར་འགྱུར། ལུས་དང་ངག་ནི་དག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་དོན་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། འདི་ལྟར་བདག་གིས་ནམ་ཡང་ཡིད་མི། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བར་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་དག་ལ་ཡང་སྤྱོད་པ་བྱ་སྟེ། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བྱེད་པར། སྲིད་པ་ཐམས་ཅད་དུའང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིག། ཇི་ལྟར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྒྲ་ཙམ་བརྗོད་ལ་དུས་གསུམ་ཚད་མེད་ཀྱི། སངས་རྒྱས་རྒྱ་མཚོ་སྦྱིན་དང་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ། གསུང་གཅིག་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་རྣམས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྤྱོད་པར། དུས་སུ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་གསུམ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་མཁྱེན་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་སྤྱོད་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་སྤྱོད་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚད་པའི་བདག། སྐད་ཅིག་ཆ་གཅིག་གིས་ནི་སྤྱོད་པར། དུས་གསུམ་གཤེགས་པ་མི། སྐྱབས་ཀྱང་བདག་གིས་དང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། འབྱུང་བར་གྱུར་པའི་རྣམ་དག་ཏུ། གང་ཡང་དུས་གསུམ་བདག་གིས་བྱིན་གྱུར་པ། འདི་དག་ཐུགས་རྗེའི་དོན་དུ་མངོན་པར་སྒྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་ཞིང་རྣམས་ཀུན་ལ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་མཐུན། མགོན་པོ་གང་གྱུར་དྲུང་དུ་བདག་ཀུན་ཏུ་མྱུར་བའི་བརྩོན་འགྲུས་སྟོབས་རྣམས་དང་། ཀུན་ནས་མགོ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་བཞེད་པ་བྱམས་པ་དང་། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་འཇུག་པའི་ཡེ་ཤེས་དང་། ཤེས་རབ་དང་ལྡན་པའི་སྟོབས་དག་གིས་ཀྱང་། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་སྡོམ་པས་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཡིད་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཕྱོགས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོར་མི་སྐྱོ་བྱེད་པར། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པ་བྱང་ཆུབ་སངས་རྒྱས་ནི། འདི་ཀུན་བདག་གིས་མ་ལུས་རྫོགས་པར། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་སངས་རྒྱས་ཀྱང་། མཁས་པ་དེ་དང་མཚུངས་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་སྦྱིན་དང་ཡོངས་དག་པ། བསྔོ་བ་གང་པོ་གཟིགས་པ་ཅི་འདྲ་བར། འདི་དག་བདག་ཅག་དེ་དང་མཚུངས་པར། བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དང་ནི་ཚད་ཡོད་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚད་ཀྱང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་དག་སྒྲུབ་པ་ཐམས་ཅད་རྩ་བར། ནམ་མཁའི་མཐའ་དུ་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་དུ། དེ་དག་ལུས་དང་ཉོན་མོངས་དག་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་དང་། གང་ཡང་འདུ་བྱེད་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་རྒྱུ་རྣམས་ཀྱང་། ཞིང་གི་རྡུལ་ཀུན་བསྐལ་པར་ཕུལ་བ། གང་ལ་བསྔོ་བའི་རྒྱལ་པོ་དེ་ཐོབ་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་གནས་ཀྱང་། ལན་གཅིག་ཙམ་ཡང་བཟླས་པ་བྱས་པ་ན། བསོད་ནམས་དམ་པའི་རྒྱུ་ཐོབ་དེ་ཉིད། གང་གིས་བཟང་སྤྱོད་སྨོན་ལམ་འདི་དག་མཐུས། དོན་མེད་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་བསྟེན། རང་གི་བདེ་བར་འཚོ། མི་ཚེ་འདིར་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཇི་འདྲ་བར། དེ་ལྟར་རིང་པོར་མི་ཐོགས་དེ་བཞིན། བསམ་པའི་དངོས་པོ་བདག་གིས་བསྡུས་པ་ན། གང་གིས་མི་བཟོད་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་གྱུར་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། ལུས་དང་མ་དོ་མ་མོ། བྱང་ཆུབ་འབྱུང་བ་དྲུང་དུ་བདེ་མྱུར་འགྲོ། སོང་ནས་སེམས་ཅན་ཕན་བདེའི་དོན་དུ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། མདུན་ན་འདོན་དང་མཆོད་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱང་བ་དང་ནི་མཐུན་དང་ལོག་པ་ཡི། དེ་རྣམ་པར་སྨིན་པ་སངས་རྒྱས་སྤྱན། བྱང་ཆུབ་མཆོག་ལ་སོམ་ཉི་མེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་འདུ་ཤེས་ཞུགས་པ་ན། སྒྲིབ་པ་ཐམས་ཅད་འདག་ནས་ཆུད་ཟད་དེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་འོད་འདི་རབ་ཏུ་འགྲུབ། འདི་དག་ཀྱང་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར། རྒྱལ་བའི་དཀྱིལ་འཁོར་སངས་རྒྱས་དགའ་བ་དེར། པདྨོ་རྣམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ། དེ་ནི་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ལྷོ་ཡི་དོག་ཀུན་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད་པ། གང་ཡང་བཟང་པོ་སྤྱོད་པ་འདི་ཉན་པས། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་དུང་ཕྱུར་བྱེ་བ་འབྱུང་བ་ན། འོད་དཔག་མེད་པའི་གནས་ལ་ཐུག་པར། ཆོས་ཀྱི་ཚོགས་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྤྱོད་པའི་ཞིང་དུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་སྐུ་གསུང་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། གཉེན་པོའི་མིང་ཅན་འདུས་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། སྭ་སྟི། ངག་ལ་དབང་བསྒྱུར་ཤེས་བྱ་ཐམས་ཅད་མཁྱེན། བློ་བཟང་རྒྱལ་བའི་རིང་ལུགས་སྙིང་པོར། གངས་ཅན་བསྟན་འཛིན་རྒྱ་མཚོའི་ཚོགས་ཀྱི་མཆོག། ཞབས་པད་སྲིད་མཐའི་བར་དུ་བཞུགས་སོ། དམ་པའི་ཚུལ་དགུའི་ཡོན་ཏན་དབང་འབྱོར་ཅིང་། འཕགས་ནོར་རིན་ཆེན་བདུན་གྱིས་མངོན་པར་རྫོགས། ཆོས་ཀྱི་རྒྱལ་པོའི་སྲིད་གསུམ། དབང་བསྒྱུར་བ། འཛམ་གླིང་བསྟན་པའི་བདག་པོ་ཞབས་བརྟན། འགྲོ་བའི་བླ་མ་མཚུངས་པ་མེད་པའི་མགོན། མཆོག་གི་གསང་རྫོགས་གཟི་བརྗིད་རབ་གྲུབ། གཞོན་ནུ་དུས་ལྟར་འདི་བཞིན་དཔལ་ཡོན་གྱི། བསྟན་པ་རིན་ཆེན་དར་རྒྱས་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ན་མོ་རཏྣ་ཏྲ་ཡ་ཡ། ཚད་མེད་ཡོན་ཏན་རྒྱ་མཚོ་དཔག་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་མན་ངག་འདི་བྱུང་། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། འདི་ཚེ་མཁས་དང་གྲུབ་པའི་བྱེད་པོ་རྣམས། ཆོས་སྤྱོད་རྣམ་བཅུའི་བྱ་བ་འཕེལ་བར། མི་ཚེ་ལས་ངན་དྲག་པོ་ཡོངས་ནོན་པའི། བར་མེད་སྡུག་གིས་མནར་བའི་དང་། སོས་ཀ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་ན། རྣལ་འབྱོར་ཀླ་ཀློའི་དཔུང་གི་རྩེ་མོར། ཉེན་ཀོར་འབྱོན་པའི་ཁྲག་འཐུང་འཆི་མེད་ཁྱོད། མྱུར་དུ་མཆོད་པའི་ཐུགས་རྗེས་ཐུགས་དགོངས། ཉོན་མོངས་གདོན་གྱིས་མྱོས་པའི་ལང་ཚོ་ཅན། རང་གཞན་གཉིས་པོ་འཇིག་པའི་ཉེན་ཅན། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་འདུ་བྱམས་བརྩེ་འབར་བའི་དཔལ་ལ། ཡོན་ཏན་ཉིད་དུ་རྣམ་པའི་འདོད་པའི་དོན། ཡོངས་འདུ་བོད་ལྗོངས་རང་དབང་གཙང་མའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བདེན་དོན་འདི་འཛིན་ཆབ་སྲིད་རང་འགྲེལ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་བྱེད་པོ་རྣམས། སྒྲུབ་ཆེན་མགོན་པོའི་ཐུགས་རྗེས་སྐྱོང་བར། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱེད། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་དེ་མྱུར་དུ་འཆར་བར། དང་། ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། ཆོས་སྲུང་ཐུགས་རྗེའི་མཐུ་དང་ལྡན་ཅིག་ཏུ། བདག་ཅག་གི་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཞུ་ཡག་ལ་ཡ་ཨེ་ནི། དེ་རིང་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་ས། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ས། ད་གནས་ཁྱད་པར་ཅན་འདི་ལ་ཡ། ཨེ་ནི་དེ་རིང་ང་ཚོ་ཚང་མ་ལོ་རུབ་རུབ་བྱས་བྱས་གི་སྨོན་ལམ་རྒྱག་ཡ་སྐལ་བ་བཟང་པོ་བྱུང་བ་རེད། གང་ལྟར་ང་ཚོ་མི་ཚེ་གཅིག་ལ་ཡ་དེ་འདྲའི་གི་བོད་ཀྱི་གོ་སྐབས་བཟང་པོ་ཅིག་ང་རང་ཚོའི་བོད་ཀྱི་ད་བྱུང་བྱས། བསོད་ནམས་བསགས་ཡོང་དུས་ཙ་ནས་དེ་ཚེ་རབས་ནས་ཚེ་རབས་དེ་འདྲའི་ལས་བཟང་པོའི་འབྲས་བུ་དེ་སྨིན་བསྡད་ཡ་ད་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ཨེ་ནི། ད་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ད་དེ་རིང་འདིར་སྟོན་པ་ཐུབ་པའི་དབང་པོའི་ད་གནས་ཁྱད་པར་ཅན་དེ་ཨེ་ནི་ང་ཚོ་རུབ་རུབ་བྱས་བྱས་ཅིག་སྨོན་ལམ་རྒྱག་ཡ་གོ་སྐབས་བྱུང་བ་རེད། ཞེ་དྲག་སྐལ་བ་བཟང་པོ་ཡིན། དེ་རིང་ཁ་སང་སངས་རྒྱས་ཀྱི་ཆོས་འདི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན་གྱི། དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ཡུལ་ཚོ་ལ། དེ་རིང་ཁ་སང་ནང་ཆོས་ལ་ཡང་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་འདི་ཕ་མེས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་བྱས། ཨ་ནི་དེ་རིང་གནས་ཁྱད་པར་ཅན་དེ་ཨ་ནི་ང་ཚོ་རུབ་རུབ་བྱས་བྱས་འདུག་སེ་ད་སྨོན་ལམ་རྒྱག་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་སྐལ་བ་བཟང་པོ་ཡིན། ཨ་ནི་ང་རང་ཚོས་ཇི་ལྟར་བོད་ཀྱི་གསོལ་བ་བཏབ་པ་ནང་བཞིན་གྱི་ད་གང་ལྟར་བའི་ཚེ་རབས་ནས་ཚེ་རབས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་ཡོང་ཐུབ་ཡག་ཅིག་གི་ང་ཚོ་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་ཆོས་གྲོགས་ཚོ་ཡང་དེ་འདྲ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ཨ་ནི་ཚང་མ་ལོག་གི་ཐུགས་སྨོན་ཡག་པོ་ཅིག་གནང་ཤོག། ཨ་ནི་ད་ཞེས་དུས་དུས་ལ་ཡ་སྨོན་ལམ་རྒྱག་པ་གལ་ཆེན་པོ་རེད། ཡག་པོ་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཡ་སོ་སོའི་སེམས་དེ་བཅོམ་ལྡན་འདས་ཀྱི་དགོངས་པ་དང་མི་འགལ་བ་ཅིག་གི་བསམ་པ་རྣམ་དག་ཅིག་གིས་ད་མཆོད་པ་ཞིག་བྱེད་དགོས་རེད། དེ་ཨ་ནི་ཚང་མའི་ཐུགས་ལ་ཡ་བཅངས། ཨ་ནི་གཞན་དག་ཞུ་ཡག་གི་མི་འདུག། ཨ་ནི་ང་རའི་ངོས་ནས་ཆ་བཞག་ན་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨ་ནི་ཚེ་རབས་ནས་ཚེ་རབས་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ངས་སྨོན་ལམ་རྒྱག་གི་ཡོད་ལ་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་སྙིང་ཁོང་རུས་པའི་གཏིང་ནས་པའི་སེམས་ཤུགས་སྐྱེད་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ། འོ་ད་ཨ་ནི་དེ་འདྲ་གི་ད་བསྟན་པ་དེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་དེ་འདྲ་གི་ད་ཟབ་པ་དང་རྒྱ་ཆེ་བའི་བསྟན་པ་དེ་ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡ། དེའི་ཐོག་ལ་ང་རའི་ངོས་ནས་ག་རེ་ཞབས་འདེགས་སྒྲུབ་ཡ་ཡོད་པ་དེ་སྒྲུབ་ཐུབ་ཡ་ཅིག་གི་སྨོན་ལམ་རྒྱག་གི་ཡོད། ཨ་ནི་ད་གཞན་དག་དམིགས་བསལ་ཞུ་ཡག་གི་མི་འདུག། ད་དེ་རིང་འདི་གནས་ཁྱད་པར་ཅན་དེ་ང་རང་ཚོ་ཚང་མ་ལོ་རུབ་རུབ་བྱས་བྱས་འདུག་སེ་བྱུང་བ་རེད། ཞེ་དྲག་གོ་སྐབས་བཟང་པོ་རེད། ཨ་ནི་ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་རྣམ་འགྱུར་སྐད་ཆ་མ་རེད། སེམས་ཀྱི་ནང་ནས་ཅིག་ད་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ད་ཅིག་བསམ་བློའི་ནང་ནས་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཡ་བསམ་བློ་དེ་མ་བརྗེད་པ་བྱས་ནས་ཟིན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། ཨེ་ནི་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། འོ་ད་དེ་ཆོས་བྱེད་སྟངས་དེ་དེ་འདྲ་ཞིག་རེད་འདུག་ཟེར་ནས་ཁོ་ཚེ་རབས་ལས་ཚེ་རབས་སྟོན་པའི་རྗེས་འབྲང་རྣལ་མ་ཅིག་གི་ཐོག་ནས། ཨ་ནི་འགྲོ་བ་མི་གཙོ་བོར་གྱུར་པའི་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ཨ་ནི་འགྲོ་བའི་དོན་བྱེད་ཐུབ་ཡ་ཅིག་གི་སྨོན་ལམ་རྒྱག་གི་ཡོད་ལ། སྨོན་ལམ་འདི་ཨ་ནི་གནས་ཁྱད་པར་ཅན་འདི་འདྲ་ལ་ཡང་སྨོན་ལམ་རྒྱག་དུས་སྨོན་ལམ་འདི་འགྲུབ་ཡ་ལ་ཏན་ཏན་ཁོ་རྐྱེན་ཞིག་ཡོད་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་དེ་ཥིན་ཏ་ཐཱ་ག་ཏ་ཨཱ་ཡོ་བ་དྷི་ཏེ་ཥིཉྩ་ཡོ་ནི་རོ་དྷ་པྲ་ཏི་མ་ཤ་མ་ན་ཡེ་སྭཱ་ཧཱ། ཉོན་མོངས་བདེ་ལེགས་མཚན་བདེ་ལེགས། ཉེས་མེད་ཀུན་ཡངས་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བདེན་མཐུ་སྩོལ། དཔལ་ལྡན་བླ་མའི་བདེན་མཐུ་སྩོལ། ཡི་དམ་ལྷ་ཡི་བདེན་མཐུ་སྩོལ། ཆོས་སྐྱོང་སྲུང་མའི་བདེན་མཐུ། གཞི་བདག་རྣམས་ཀྱི་བདེན་མཐུ་སྩོལ། འབྱུང་པོ་གང་དག་འདིར་ནི་ལྷགས་གྱུར་དང་། གསང་བ་འོན་ཏེ་ཕག་དང་འདོད་ཆགས། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། སྙིང་དང་འཛིན་དུ་བཅོལ། སྤྱོད་པར་ཞུ། འདི་ནི་རྒྱལ་བ་སྒྲ་གཅན་ལྡན་གང་གིས། ཤིན་ཏུ་བདེན་པར་གསུངས་ཤིང་རྫུན་མེད་པ། བདེན་པ་དེས་ཀྱང་དེང་འདིར་བདེ་ལེགས། འདི་ཀུན་བགྱིས་པ་དགེ་ལེགས་དག་གྱུར་ཅིག། དེང་འདིར་རྣལ་འབྱོར་པ་བདག་ཅག་བུ་སློབ་ཡོན་མཆོད་འཁོར་དང་བཅས་པ་ཉི་མ་ཟླ་བ་གཟའ་སྐར་བྱིན་གྱིས་བརླབས་པ། འདི་རྣམས་བདག་ཅག་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། བཛྲ་ཡ་བཛྲ་ཡ་སུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས། འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་གྱུར་ཅིག་གངས་རི་ར་བས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར། ཚོགས་པ་མ་ཅིག་བརྗོད་ནས་ཨ་ནི་ཡང་ཚོགས་པ་མ། རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་། ཚོགས་བསགས་སྒྲིབ་སྦྱང་ནས། མྱུར་དུ་སངས་རྒྱས་ས་འགོད་པར་ཤོག་བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར། ཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པ། ཉམས་ལེན་ལ་དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་འབྱོར། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་བཛྲ་ས་དྷུ་ས་མ་ཡ་མ་ཎི་པཱ་ལ་ཡ་མ་ཏ་ས་དྷུ་ཀི་ནུ་བཛྲ། མ་ ཟེར།